འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་ལྟར་ང་ཚོ་སྤྱི་ལོ་2024དེ་ལྟར་སྤྱི་ཟླ་12དེ་ལྟར་ཚེས་4གི་ཉིན་གྱི་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་47དེ་ཅིག་ཟེར་ན་བསམས། དེ་བཞིན་ད་དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕི་ཡ་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་དྲན་གྱི་འདུག་ཨོ། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ད་དེ་གང་ལྟར་ཧ་མ་སི་ལབ་མཁན་གང་ལྟར་དེའི་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེའི་འཇིགས་སྐུལ་རེད་གང་ལྟར་ད་ཚོགས་པ་ར་དེ་གང་ལྟར་ད་ཕའི་གནས་སྟངས་འདྲ་བོ་དེ་ག་འདྲ་རོགས་ཞིག་ལ་འགྲོ་གི་འདུག་ལབ་ཡིན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་ས་ཁུལ་གྷ་ཟ་གི་གནས་སྟངས་དེ་ད་རྦད་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཡང་མ་གང་ལྟར་ད་ཞེ་པོ་ཅིག་གང་ལྟར་ད་ཞེད་སྣང་ཚ་བོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོགས། ད་དེ་ཡང་དཔེར་ན་ད་ང་ཚོ་ད་མདང་དགོང་དེ་རིང་གི་ད་གང་ལྟར་གྷ་ཟ་གི་གནས་སྟངས་ཅིག་རེད། ཡང་མ་གང་ལྟར་ད་ད་ལྟ་རང་གི་ཕའི་ད་ང་ཚོ་གྷ་ཟ་གི་དེ་རིང་གནས་སྟངས་ལ་ཅིག་ལྟ་བ་ཡིན་ན་ད་ད་ང་ཚོ་ད་ཁ་སང་དུ་ང་ཚོ་ཨི་ཟི་རལ་གི་དམག་མི་ངོས་ནས་དེ་རིང་ད་ང་ཚོ་གྷ་ཟ་གི་ནང་ལ་དེ་རིང་གཏོར་སྐྱོན་བཏང་ཡ་སོགས་རེད། ཡང་མ་གང་ལྟར་གྷ་ཟ་ནང་ལ་དེ་རིང་གང་ལྟར་ད་བཙན་འཛུལ་བཟོ་ར་བྱས་ཅིག་གང་ལྟར་ཕའི་ནང་ཏིས་གང་ལྟར་ད་གནས་སྟངས་ཏིས་ཛ་དྲག་པོ་གནས་སྟངས་ཏིས་གང་ལྟར་ཞེད་སྣང་ཚ་བོ་རོགས་ཅིག་གང་ལྟར་ཅིག་སླེབས་ཡིན་པའོ། ད་དེ་གི་གནས་སྟངས་དེ་ལ་ད་གང་ལྟར་ད་ལྟའི་ཆ་ལ་ད་རྦད་དེ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་གྷ་ཟ་གི་གནས་སྟངས་དེ་གང་ལྟར་ད་ཛ་དྲག་པའི་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོགས། ད་དེ་ཡང་གང་ལྟར་ཁ་སང་གི་ད་གནས་སྟངས་དེ་ཚོ་ལ་ད་ད་ལྟ་གི་དེ་གནས་སྟངས་དེ་ཛ་དྲག་པ་ག་རེ་ཅིག་ཆགས་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ཨི་ཟི་རལ་གི་དམག་མི་ངོས་ནས་གང་ལྟར་ཕའི་ད་གྷ་ཟ་གི་ནང་ལ་གཏོར་སྐྱོན་བཏང་སྟངས་ཅིག་རེད། ཡང་མ་གང་ལྟར་གྷ་ཟ་གི་ནང་ལ་ཕའི་ཁོང་ཚོ་གི་བཙན་འཛུལ་བྱེད་སྟངས་ཤིག་རེད་བ། འོ་དེ་གི་བཙན་འཛུལ་བྱེད་སྟངས་དེ་ད་ང་ཚོ་ཁ་སང་སྔོན་མ་གི་བཙན་འཛུལ་བྱེད་སྟངས་དེ་ལ་ཏིག་གང་ལྟར་འགྱུར་བ་བཏང་རྒྱུ་རེད། ཡང་མ་ཏིག་གང་ལྟར་ད་ཁ་ལོ་ད་ང་ཚོ་ཞེད་སྣང་ཚ་རུ་བཏང་རྒྱུ་རེད་གང་ལྟར་ཅིག་ཆགས་བསྡད་ཤག་རོགས། ཨོ། ད་དེ་ག་འདྲ་ཆགས་རེད་ཟེར་ད་དེ་ད་ལྟ་ང་ཚོ་ཁ་སང་དུ་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ད་ང་ཚོ་ཕའི་གྷ་ཟ་ལ་གཏོར་སྐྱོན་བཏང་སྐབས་སུ་དེའི་སྐབས་སུ་ད་ང་ཚོ་གྷ་ཟ་བྱང་ཙམ་ཞིག་མ་གཏོགས་ད་དེའི་སྐབས་སུ་ད་ང་ཚོ་གྷ་ཟ་ལྷོ་སུ་ལ་ཞེ་དྲག་ཞེ་དྲག་གཏོར་སྐྱོན་དང་ཞེ་དྲག་ཞེ་དྲག་དཀའ་ངལ་ཅིག་གས་སྤྲད་ཀྱི་མེད་བ། ད་དཔེར་ན་དེའི་སྐབས་སུ་གང་ལྟར་གྷ་ཟ་ལྷོ་ལ་ཞེ་དྲག་གཏོར་སྐྱོན་བཏང་གི་མེད་གནད་འགག་ཞིག་ལ་བརྟེན་བྱས་ད་ང་ཚོ་གྷ་ཟ་བྱང་ནང་ལ་ལྷག་རྒྱུ་དེ་རིང་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་གང་ལྟར་མི་མང་ཉེ་བ་མི་སྐྱོ་མང་ཆེ་བ་ཞིག་ད་གྷ་ཟ་ལྷོ་ནང་ལ་དེ་རིང་ད་ཉེན་གཡོལ་འདྲ་ཞིག་གང་ལྟར་ཅིག་ཡོང་དེ་ཡིན་རུང་བ། ད་ཡིན་ན་དེའི་སྐབས་སུ་དེ་རིང་གནས་སྟངས་ཡག་པོ་ཞིག་ཡོད་བ་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གྷ་ཟ་བྱང་ཙམ་མ་ཡིན་པ་ཨ་ནི་ད་གྷ་ཟ་ལྷོ་གི་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་གང་ལྟར་ད་ཅིག་འགོ་ཚུགས་ཚར་ཤག་འོ། ཨ་ནི་ད་དེ་འདི་གང་ལྟར་དེའི་མཉམ་དུ་ད་གྷ་ཟ་བྱང་དང་ལྷོ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་དེ་རིང་ད་གང་ལྟར་དམག་མི་ལས་ཁུངས་ཀྱི་དེ་རིང་ད་གསལ་བསྒྲགས་བྱས་ཁ་ཤས་ལ་ལྟ་ཡི་སྐབས་སུ་ད་བར་དེ་གྷ་ཟ་གི་ས་ཁུལ་ཚང་མ་ལ་གང་ལྟར་ད་གཏོར་སྐྱོན་བཏང་གིན་འདུག་ད་ཡིན་ན་ནས་གང་ལྟར་གཏོར་སྐྱོན་བཏང་ཡིན་གང་ལྟར་འགོ་བཙུགས་ཚར་ཡིན་འདུག་དེ་རིང་གང་ལྟར་ཕེ་ད་ཅིག་ཁོང་ཚོ་ཡི་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་ཕྱི་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་གང་ལྟར་ཁ་སང་སྔོན་མ་ལ་དེ་ཚང་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་བ། འོ་དེ་འདྲའི་གང་ལྟར་ད་ཛ་དྲག་གི་གནས་སྟངས་དེ་གི་འཁྲིས་ནས་ད་གང་ལྟར་ཉག་ཉག་གཙོ་བོ་དེ་ད་ང་ཚོ་ཁ་སང་སྔོན་མ་ནང་ལྟ་གི་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ད་གང་ལྟར་མི་མང་ཉེ་བ་མི་རྒྱུ་དེ་ཚོ་གང་ལྟར་ཅིག་ཆགས་བསྡད་ཤག་བ། ད་དེ་ཡང་དཔེར་ན་ཆ་བཞག་ན་དེ་ལྟར་མདང་དགོང་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ལྟར་ད་ང་ཚོ་གྷ་ཟ་ལྷོ་གི་ནང་ལ་ཡོད་རྒྱུ་དེ་ལྟར་ད་ང་ཚོ་ད་ལྟ་ས་ཁུལ་དེ་འདྲ་ཁཱན་ཡུ་ནིས་ལབ་མཁན་དེ་གི་ས་ཁུལ་ཅིག་འདུག་བ། འོ་དེའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ག་ད་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་རྦད་དེ་གཏོར་སྐྱོན་དཔེ་ཞེད་སྣང་ཚ་པོ་གང་ལྟར་བཏང་ཤག་བ། ཨ་ནི་ད་དེ་གི་གཏོར་སྐྱོན་དེ་ཚོ་ད་གང་ལྟར་ཁ་སང་ད་ང་ཚོ་སྤྱི་ཟླ་10པའི་ཚེས་7གྱི་ཉིན་དེ་ལ་ད་ལྟ་ཧ་མ་སི་ནས་ཚུར་ཨི་ཟི་རལ་ལ་གང་ལྟར་བཀང་རེད། ཨ་ནི་དེ་གི་རྗེས་ནས་ཨི་ཟི་རལ་གྱི་ནས་ཕར་གྷ་ཟ་ལ་གཏོར་སྐྱོན་བཏང་རེད་བ། འོ་ད་དེ་གཏོར་སྐྱོན་བཏང་ཡ་གང་ལྟར་བཏང་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་རྦད་དེ་ད་མདང་དགོང་ད་ང་ཚོ་ཁཱན་ཡུ་ནིས་ཀྱི་ད་ཐོག་བརྩེགས་ཁང་ཆེན་གཏོར་སྐྱོན་བཏང་དུས་རྦད་དེ་ཞེད་སྣང་ཚ་ཤོས་འདྲ་བོ་ཞིག་རེད་འདུག་དེ་འདྲའི་གང་ལྟར་ཕེ་ད་འགྲེལ་བཤད་ཅིག་གང་ལྟར་བརྒྱབ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གང་ལྟར་ལྷོ་གི་ནང་ལ་ཞེ་པོ་ཅིག་གང་ལྟར་ཅིག་གཏོར་སྐྱོན་བཏང་འདུག་བ། འོ་དེ་འདྲའི་གི་ད་གང་ལྟར་གནས་སྟངས་ཅིག་གི་འཁྲིས་ནས་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་གྷ་ཟ་ལྷོ་གི་ནང་ལ་ཡོད་རྒྱུ་ད་ལྟ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གི་ག་རེ་ལབ་རེད་ཟེར་ན་ད་ད་ལྟའི་ཆ་ལ་ཁོང་ཚོ་ག་པར་འགྲོ་ཡ་གི་ད་མི་འདུག་ལབ། ད་འགྲོ་ས་གི་ས་ཆ་ཁོ་རང་མི་འདུག་ལབ། ད་ཁོང་ཚོ་ཉེན་གཡོལ་བྱེད་ས་འགྲོ་ས་གི་དེ་རེད། ད་ཁ་ལོ་ད་དཔེ་དེ་ས་ཆ་ཏིག་ཙམ་ང་ཚོ་དེ་བདེ་འཇགས་ཨེ་གྱུར་ད་ཡང་མ་ག་ད་ཏིག་ཙམ་ད་ཡག་པོ་དེ་ར་རྩ་བ་ཉིད་ནས་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་གྷ་ཟ་ལྷོ་གི་ནང་ལ་གཏོར་སྐྱོན་བཏང་ད་གང་ལྟར་ཕའི་ནང་ལ་ད་ག་རེ་མོ་ག་རེ་བྱས་འོ་ན་གང་ལྟར་ད་ད་ག་རང་ལ་བསྡད་ཡིན་ཟེར་དེ་གང་ལྟར་ཕའི་ད་བསམ་ཚུལ་བཤད་མཁན་ཚོ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕའི་ནང་ལ་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དེ་ད་གང་ལྟར་མུ་མཐུད་གང་ལྟར་ད་མྱ་ངན་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་དཔེར་ན་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨི་ཟི་རལ་གྱི་གཞུང་དང་ད་ང་ཚོ་ཧ་མ་སི་གཉིས་བར་ལ་ད་ལྟ་ཁ་སང་དུ་ད་ང་ཚོ་སྐད་ཆ་འདྲ་བཤད་ཅིག་གང་ལྟར་ད་དམག་ཉི་མ་ཁ་ཤས་ནས་གང་ལྟར་ཅིག་དམག་མ་རྒྱག་དེ་རིང་གང་ལྟར་ད་ཕའི་ད་གནས་ཚུལ་བྱུང་རེད་བ། ཨ་ནི་ད་དེ་གི་རྗེས་ནས་གང་ལྟར་ད་ཡང་འགོ་ནས་དམག་རྒྱག་ཡ་དེ་ཕལ་ཆེར་ད་ལྟ་ད་ང་ཚོ་ད་ལྟ་མདང་དགོང་ད་ཕལ་ཆེར་ཉི་མ་གཉིས་ཙམ་སྔོན་ལ་གང་ལྟར་འགོ་བཙུགས་ཚར་ཡིན་པ། དཔེར་ན་ད་དེ་ཁ་སང་ད་ང་ཚོ་སྤྱི་ཟླ་12ད་ལྟ་ད་ཕལ་ཆེར་ཚེས་3ཙམ་ལ་གང་ལྟར་ད་ཁོ་གཉིས་དེ་འགོ་ནས་འཛིང་ཡ་དེ་གང་ལྟར་ཅིག་འགོ་བཙུགས་ཚར་བ། འོ་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ད་ལྟ་བར་དུ་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་གྱི་ནང་ལ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་གང་ལྟར་700ཙམ་དེ་ར་གང་ལྟར་བསད་ཡོད་རེད་བ། ཨ་ནི་ད་ཁ་ཚ་དེ་700ལས་བརྒལ་བ་རེད་བ། ཨ་ནི་ད་700དེ་རྡོག་རྡོག་བྱས་ན་གང་ལྟར་མདང་དགོང་ད་བར་དེ་ཆུ་ཚོད་24གི་ནང་ལ་ད་གང་ལྟར་བར་དེ་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་གང་ལྟར་ད་དེ་པེ་ལི་སི་ཐན་གྱི་མི་མང་700དེ་བསད་ལ་ནི་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ འཐེན་གྱི་འདུག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་ར་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ར་བ། ད་གང་ལྟར་དེ་རིང་ཛ་དྲག་པོ་ཅིག་ཆགས་ཡོད་ན་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕར་ན་གཏོར་སྐྱོན་བཏང་ཡ་དང་ཡང་མིན་གང་ལྟར་ཕར་ན་དེ་རིང་གི་དྲག་པོའི་བཙན་འཛུལ་བྱས་ཤག་ར་བ། འོ་ད་དེ་མཚམས་བཞག་དེ་དེས་གང་ལྟར་ད་ཁག་པོ་ར་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ར་བ། ད་དེ་ཡང་ཁག་པོ་ཆགས་གི་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་ཁོ་རང་གི་ངོས་ནས་ཡང་ད་ལྟ་དེ་གི་དྲག་པོའི་བཙན་འཛུལ་དང་ད་དེ་ག་རེ་ཟ་དེ་གཏོར་སྐྱོན་བཏང་ཡ་དེ་ལ་ཡང་དེ་རིང་དམིགས་ཡུལ་དང་དེ་ན་གང་ལྟར་ད་དཔེ་འཆར་གཞི་ཞེ་པོ་ཞིག་གང་ལྟར་བཏིང་ཡོད་རེད་བ། འོ་དེ་མ་གྲུབ་བར་དུ་ཡང་དེ་དཔེ་དེ་ད་ག་ས་ད་རྒྱལ་ཁབ་ཁ་ཤས་རོ་དང་ཚོགས་པ་ཁ་ཤས་དང་ད་མཉམ་འབྲེལ་རྒྱལ་ཚོགས་དེ་རིང་གནོན་ཤུགས་ཅིག་གི་ཁྲིད་ནས་ཡང་མཚམས་བཞག་ན་འདི་གང་ལྟར་ད་དེ་ད་ཁག་པོ་ར་བ་ཞིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་གནད་འགག་ཞིག་ཁྲིད་ནས་ད་གང་ལྟར་ད་ལྟའི་ཆར་ཕར་ད་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་གི་ད་གང་ལྟར་དམག་འཐབ་དེ་གང་ལྟར་ཞེ་པོ་ཞིག་གང་ལྟར་ད་ཛ་དྲག་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་བཞིན་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་རེད་ཟེར། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་བྱང་ཙམ་མ་ཡིན་པ་ད་ལྟ་ལྷོ་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་གི་ཡང་ཁོ་ཚོ་ཡི་ད་ཕར་རྒྱུ་མཚན་འདྲ་བོ་དེ་ག་རེ་སྤྲད་ཡོད་རེད་ཟེར། ད་དེ་ད་ལྟ་མདང་དགོང་ད་ཕར་ད་གྷ་ཟ་ལྷོ་ཡི་ད་ལྟ་ས་ཁུལ་དེ་ད་ཁཱན་ཡུ་ནིས་ལབ་མཁན་ཅིག་ཡོད་པ། ད་དེ་རྡོག་རྡོག་དེ་སྤྱིར་བཏང་ད་དེ་གི་ས་ཁུལ་དེ་ད་ས་ཁུལ་དེ་ད་ང་ཚོ་མདང་དགོང་ལྟ་བ་དང་གང་ལྟར་ད་ཁ་སང་ལྟ་བ་བྱས་ན་ང་ཚོ་ད་མི་མང་དེ་ད་ཉེན་གཡོལ་བྱེད་ས་ད་ཡང་ཏིག་ཙམ་གང་ལྟར་མི་མང་ཕར་ན་ལ་ད་ཁ་ལོ་ཏིག་ཙམ་ད་དམག་དེ་གང་ནས་དཀའ་ངལ་ནས་གང་ལྟར་ད་གཡོལ་ས་དེ་རེད། ད་ས་ཁུལ་འདྲ་ཆགས་ཀྱི་རེད། དེ་ན་ཆགས་ཀྱི་ཡོད་རེད། དེ་ན་ད་མདང་དགོང་ད་ཡང་ད་ཨི་ཟི་རལ་གྱི་ངོས་ནས་དེ་ལ་གཏོར་སྐྱོན་བཏང་མཁན་དམིགས་ཡུལ་གཙོ་བོ་ད་ནི་ད་གང་ལྟར་དེ་གི་ས་ཁུལ་ཚོ་ན་ད་ལྟ་ཧ་མ་སི་ལབ་མཁན་གང་ལྟར་ད་དམག་མི་ཚོགས་པ་དེ་གང་ལྟར་ད་མཐོ་རིམ་གྱི་དཔོན་རིགས་ཡིན་ན་རེད། དེ་གང་ལྟར་ད་དམག་དཔོན་ག་ལ་གང་འཚམ་ཞིག་གང་ལྟར་དེ་ཚོ་ན་གང་ལྟར་ཡིབ་བསྡད་པའི་དེ་རིགས་གང་ལྟར་ད་ཕར་གནས་ཚུལ་ཅིག་ལ་གཞིགས་བྱས་ནས་གང་ལྟར་གཏོར་བ་ཡིན་ཟེར་གང་ལྟར་ད་ཕར་འགྲེལ་བཤད་ཅིག་གང་ལྟར་ཨི་ཟི་རལ་གྱི་དེ་རིགས་དམག་མི་གཞུང་ངོས་ནས་གང་ལྟར་ཅིག་བརྒྱབ་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་གང་ལྟར་ད་ཧ་མ་སི་ཏག་ཏག་བཟོ་ཡ་དང་ད་ལྟ་ཧ་མ་སི་དམག་དཔོན་ཚང་མ་བསད་ལབ་མཁན་དེ་ད་དཔེ་དེ་ཧང་སང་གང་ལྟར་ད་ཁ་ལོ་ང་ཚོ་དཔེ་དེ་འགྲུབ་ཁག་པོ་ཞེ་པོ་ཅིག་དེ་རིགས་གང་ལྟར་ད་དེ་ལས་འགན་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ག་རེ་ཟེར་ན་དེ་ད་ལྟ་ཧ་མ་སི་གི་དམག་དཔོན་ཡིན་ན་རེད། ད་ལྟ་ང་ཚོ་ཧ་མ་སི་གི་དམག་མི་ལབ་མཁན་དེ་ལ་ཁོ་ལ་དཔེ་ལོགས་ཀ་དེ་རིགས་ཀྱི་རྟགས་དེ་རིགས་གང་ཡང་ཡོད་མ་རེད། ད་ཁོ་ལ་ཁ་ལོ་ད་དུག་ལོག་ལོགས་ཀ་འདྲ་བོ་དང་ཡང་མ་གང་ལྟར་དེ་འདྲའི་ཁོ་དེ་ཚོགས་པ་དེ་གི་ཚོགས་མི་རེད་ཞེས་དེ་རིགས་ཀྱི་རྟགས་ཤིག་གང་ཡང་ཡོད་མ་རེད་བ། འོ་དེ་འདྲའི་དཀྱིལ་མ་བྱས་ན་ཁོ་དཔེ་དེ་རྩ་ཁ་འགྲོ་བྱུང་ན་ད་དཔེ་ཁག་པོ་ཆགས་ཚར་རེད། ད་དཔེར་ན་ད་དེ་ཁ་སང་དུ་ང་ཚོ་གྷ་ཟ་བྱང་ནས་ད་གྷ་ཟ་ལྷོ་ལ་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་གང་ལྟར་ད་ཉེན་གཡོལ་ལ་འགྲོ་རེད་བ། འོ་ད་དེ་གི་ཉེན་གཡོལ་འགྲོ་མཁན་གྱི་ནང་ལ་ཨ་ནི་ཧ་མ་སི་གི་དམག་མི་ག་ཚོད་ཅིག་འགྲོ་ས་ཡོད་རེད་ཟེར། དེ་འགྲོ་ཡོད་པ་100%་རེད་བ། ཨ་ནི་དེ་དམག་མི་ཙམ་མ་ཡིན་པ་ཨ་ནི་ཧ་མ་སི་གི་དམག་དཔོན་ག་ཚོད་འགྲོ་ས་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་གི་ཁྲིད་ནས་ད་ལྟའི་ཆར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་དམག་མི་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་གཞུང་གི་ངོས་ནས་ད་གང་ལྟར་ཧ་མ་སི་དང་ཨ་ནི་ཧ་མ་སི་དམག་དཔོན་ཚང་མ་ཏག་ཏག་བཟོ་ཡིན་འགྲོ་ཡིན་ཟེར་ཐབས་ཤེས་ཤིག་བཏིང་འགྲོ་ཡིན་ན་ད་དེ་ཕལ་ཆེར་ད་ཨི་ཟི་རལ་ལ་རྒྱལ་ཁ་ཞིག་གས་ཐོབ་ཡ་མ་རེད་ཤག་རེད་བ། ཨ་ནི་དེ་གི་ཤུགས་ལ་མཐའ་མ་གང་ལྟར་ཨི་ཟི་རལ་ཁོ་རང་ལ་དཔེ་དེ་དཀའ་ངལ་ཞེ་པོ་དང་ད་གྱོང་ཞེ་པོ་རག་ཡ་དེ་རིགས་གང་ལྟར་ད་ཉེན་ཁ་ཞིག་100%་ཅིག་གང་ལྟར་ཅིག་ཡོང་དེ་འདུག་བ། ད་དེ་ག་རེ་ཟེར་ན་གང་ལྟར་ད་ད་ལྟ་དེ་ཚོ་ལ་ད་ང་ཚོ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་ཡིན་ན་རེད་མེད། ཡང་མིན་དེ་སྟངས་འཛིན་བྱེད་མཁན་ད་དམག་དཔོན་ཚོས་ཚང་མ་མགོ་ཚོས་ཡོད་རེད། ད་གང་འདྲ་སེ་མི་མང་དཀྱུས་མ་ལ་ཡིབ་བསྡད་ཡོད་འདུག་ཡང་མིན་ན་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཚོ་གང་འདྲ་སེ་ཁོ་རང་ཚོ་ད་ཉེན་ཁ་དེ་ནས་ཐར་ཡ་ཆེད་དུ་གང་ལྟར་བེད་སྤྱོད་བྱེད་དགོས་འདུག་ལབ་མཁན་དེ་ཁོང་ཚོ་དཔེ་ཡག་པོ་ཞིག་གང་ལྟར་ཅིག་མགོ་ཚོས་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ན་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དཔེ་དེ་མིག་ཙམ་མིག་འདྲ་བོ་ཞིག་བཙུམ་བྱས་གང་ལྟར་ད་དཔེ་དེ་གང་ལྟར་ད་ཧ་མ་སི་གི་མི་གཅིག་བསད་ཡ་གི་ཆེད་དུ་ཨ་ནི་དཔེ་དེ་ད་ཐོག་བརྩེགས་ཁང་ཆེན་ཐོག་བམ་ཞེ་པོ་ཡོད་ན་ཨ་ནི་པེ་ལི་སི་ཐན་མི་མང་དཔེ་དེ་ད་བརྒྱ་ཕྲག་མང་པོ་ཆུ་ཚོད་ཁ་ཤས་ནས་བསད་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་མི་འདུག་དེ་དཔེ་དེ་ཁྲིམས་དང་ད་ང་ཚོ་བཟང་སྤྱོད་དང་གང་ད་ནི་ད་འདི་ཁོ་འགལ་དུ་གྱུར་ཤོར་བ། འོ་དེ་འདྲ་གི་གནད་འགག་ཅིག་གི་ཁྲིད་ནས་ད་གང་ལྟར་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཧ་མ་སི་གི་དམག་མི་ཚོགས་པ་ཡང་མིན་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ཧ་མ་སི་གི་དམག་དཔོན་བསད་གི་དེ་འདྲ་གི་འཆར་གཞི་ཅིག་བཏིང་བྱས་ཕར་དམག་དང་བཙན་འཛུལ་ཞེ་པོ་བྱས་ཏེ་ད་གང་ལྟར་དཔེ་དེ་འགྱུར་བ་ཞིག་མ་བཏང་དེ་དེ་སང་ད་ནོར་འཁྱོག་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ནོར་འཁྱོག་འདྲ་ཆགས་ཀྱི་ཡོད་པ་དང་དཔེར་ན་ད་ལྟ་མདང་དགོང་ད་ང་ཚོ་དེ་ད་ལྟ་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོན་གྱི་ངོས་ནས་གང་ལྟར་ད་དེ་དང་འབྲེལ་ཡོད་ཐོག་ནས་སྐད་ཆ་ད་ག་རང་ལབ་ཡོད། སྐད་ཆ་ག་རེ་ལབ་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་དམག་མི་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་གཞུང་གི་ངོས་ནས་ད་ལྟ་ཧ་མ་སི་ལབ་མཁན་དེ་གང་ལྟར་ཏག་ཏག་བཟོས་ཟེར་གང་ལྟར་ཕར་ད་གྷ་ཟ་ནང་ལ་བཙན་འཛུལ་བྱེད་ཡས་ཡིན་ན་རེད། གང་ལྟར་ཕར་ད་དུང་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་ཧ་མ་སི་གི་དམག་མི་ཚོགས་པ་དང་དེ་ད་དམག་དཔོན་དུ་བསད་ཞིག་དེ་རིགས་གང་ལྟར་ཕར་བཙན་འཛུལ་ཟེར་དེ་རིགས་གང་ལྟར་ཕར་ཅིག་ཁོང་ཚོས་ད་གང་ལྟར་ཅིག་བྱེད་བསྡད་ཀྱི་ཟེར་བ། འོ་དེ་བྱས་ཏེ་གང་ལྟར་ད་དེ་མུ་མཐུད་འདྲ་བོ་བྱེད་བསྡད་པ་ན་དེ་ཕལ་ཆེར་ལོ་10་གི་ནང་ལ་དེ་གང་ལྟར་ད་ལས་ཀ་དེ་གང་ལྟར་ད་ལེགས་གྲུབ་ཡོང་གི་མ་རེད། ཁོ་རང་གང་ལྟར་ཕར་སྐད་ཆ་དེ་གང་ལྟར་ཅིག་བཤད་འདུག་བ། འོ་དེ་གི་ཤུགས་ལ་ད་དུང་ད་དེ་གང་ཟེར་མེག་རོན་དང་དེ་ཚོ་ངོས་ནས་ད་གང་ལྟར་ཕར་ད་ང་ཚོ་ག་ལོ་ད་ཁོང་ཚོ་གི་བསམ་ཚུལ་ཡང་མིན་ན་ཁོང་ཚོས་ད་ཕར་གང་ལྟར་ད་དེ་གྲོས་འཆར་འདྲ་བོ་ག་རེ་བཏིང་གི་རེད་ཟེར། ད་གང་ལྟར་ད་ལྟ་དུས་ཚོད་ལ་ནི་ཨི་ཟི་རལ་གྱི་ནས་ཏིས་གང་ལྟར་ད་དམག་སྤྱི་ཡིན་ན་རེད། གང་ལྟར་ཐབས་ཇུས་རེ་གང་ལྟར་འགྱུར་བ་འདྲ་བོ་ཞིག་གཏང་དགོས་རེད་དོ། དེ་འདྲ་གང་ལྟར་ཕར་ད་གང་ལྟར་ད་བསམ་ཚུལ་ད་ལྟའི་ཆར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕར་གྷ་ཟ་ནང་ལ་བྱེད་སྟངས་དེ་ཏིས་གང་ལྟར་ད་ཚད་ལས་བརྒལ་བའི་བཟོ་འདྲ་ཡང་ཏིས་གང་ལྟར་ད་ང་ཚོ་ཐབས་ཇུས་ལབ་དགོས་རེད། ཡང་གང་ལྟར་ཏིས་འཆར་གཞི་མེད་པའི་ཐོག་ནས་གང་ལྟར་ཅིག་བྱེད་ཀྱི་ཡོད་བཟོ་འདྲ་དེ་འདྲའི་གནས་སྟངས་འདྲ་བོ་ཞིག་ད་རེད་ཤག་རེད་བ། ད་ཡིན་ན་ཡང་དེ་འདྲ་བས་དེ་དཔེ་དེ་འདྲ་ད་ཡང་ཆགས་ཡོད་མ་རེད། ཁ་ཚ་ད་ཡང་དེ་འདྲ་ང་ཚོ་ཨི་ཟི་རལ་ཁོ་རང་ཡང་ཆ་བཞག་ན་ཡང་ཕར་བཙན་འཛུལ་བྱས་དང་ཡིན་ཕར་ད་ང་ཚོ་ཁ་ལོ་ད་དེ་འདྲའི་གཏོར་སྐྱོན་བཏང་ཡ་དེ་ག་ལ་ཡང་དཔེ་དེ་འཆར་གཞི་དང་ཐབས་ཇུས་དམག་སྤྱི་ཚང་མ་བཏིང་ཡ་རེད་དོ། བཤད་ན་གང་ལྟར་ད་དེ་གི་ཁྲིད་ནས་འབྲས་བུ་ག་རེ་ཐོན་ས་རེད། དེ་གི་རྗེས་ལ་ད་གོམ་པ་ག་རེ་ག་རེ་རྒྱག་གི་འདུག་ལབ་ཡིན་ན་ཁོང་ཚོ་ ཁོ་རང་ཚོ་ཅིག་གོ་ཚིག་རེད་བ། འོ་དེ་འདྲ་ཅིག་ནི་ད་ཁོ་རང་ཚོ་ཐབས་ཤེས་ད་གཏིང་ནས་ད་བྱེད་ཀྱི་ཡར་དེ་ནི་གང་ལྟར་ད་ལྟའི་ཆ་ལ་ད་གནས་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ་དེར་ད་གང་ལྟར་ག་རེ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ད་ཡང་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་12་དེ་ད་ཚེས་དེ་ད་ག་རེ་ཟེར་དེ་3་དེ་ཚོ་ལ་ཡང་དེ་ད་ང་ཚོ་ག་རེ་ཟེར་དེ་ད་ཧ་མ་སི་ཡིན་ན་ཡང་ཁོ་ཚོ་ཕན་ཁྱབ་བསྒྲགས་སོགས་ཅིག་ག་རེ་བྱེད་འདུག་ལབ་ན་ད་ག་རེ་ཟེར་དེ་ད་ཁ་སང་དུ་ང་ཚོ་དེ་གྷ་ཟ་བྱང་གི་ནང་ལ་དེ་རིང་ཨི་ཟི་རལ་གྱི་དམག་མི་མང་པོ་ཞིག་ཕི་ནང་འཛུལ་ཡ་མ་ཕི་ནང་ག་ད་ཁོ་ཚོ་ད་བཙན་འཛུལ་རོགས་ཅིག་ག་ད་བྱེད་དེ་རེད་བ། འོ་ད་དེ་བྱེད་ཉེ་ག་ད་དམག་མི་ག་ལ་གང་འཚམ་ཞིག་ད་མདང་དགོང་ད་དཔེ་དེ་ཕྱིར་འཐེན་བྱེད་ཚར་ཤག་ལབ་ཉེ་དེ་འདྲ་གང་ད་ཕེ་ད་ཅིག་གསལ་བསྒྲགས་བྱས་རེད་བ། ཨ་ནི་ད་དེ་འདྲའི་གསལ་བསྒྲགས་བྱས་པ་ཙམ་མ་ཟད་ད་གང་ལྟར་ཕེ་གྷ་ཟ་བྱང་གི་ནང་ལ་ནི་ཁོ་ཚོ་ལ་དེ་འདྲ་གི་ད་ཕེ་དེ་ཁ་སང་དུ་བཙན་འཛུལ་དང་ཁ་སང་འཛིང་ང་ནང་ད་གི་དེ་འདྲའི་གང་ལྟར་ད་ཕེ་འབྲས་བུ་འདྲ་བོ་དང་དེ་འདྲའི་གང་ལྟར་རྒྱལ་ཁ་ཞིག་གས་ཐོབ་ཡོད་མ་རེད་ཟེར་བ། འོ་དེ་འདྲའི་གང་ལྟར་ད་རྒྱལ་ཁ་མ་ཐོབ་དེ་འདྲའི་གང་ལྟར་ཕམ་ཁ་ཅིག་གི་ཁྲིད་ན་ནི་ཁོ་ཚོ་ད་ཕྱིར་འཐེན་བྱེད་དགོས་བྱུང་བ་རེད་དོ། དེ་འདྲའི་གང་ལྟར་ཕེ་དེ་ད་གསལ་བསྒྲགས་ཤིག་དེ་ད་ཧ་མ་སི་ངོས་ནས་གང་ལྟར་ཅིག་བྱེད་དེ་འདུག་བ། ད་ཡིན་ན་ད་ལྟ་འདི་ག་རེ་ཟེར་དེ་ཕམ་ཁ་རག་མེད་དང་རག་ཡོད་དམ་ཡང་རྒྱལ་ཁ་ཐོབ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་འདུག་བ། ད་དེ་ཚོ་ཆགས་ནས་ད་ལྟ་དེ་ཚོ་ལ་ཡང་དེ་ད་ཨི་ཟི་རལ་གྱི་དམག་མི་ཡིན་ནས་ག་ད་གཏོར་སྐྱོན་བཏང་ད་ང་ཚོ་ད་གྷ་ཟ་བྱང་ཙམ་རེད་མི་འདུག་ད་ལྟའི་ཆ་ལ་ད་གྷ་ཟ་བྱང་ལ་གང་ལྟར་བས་དེ་ད་གྷ་ཟ་ས་ཁུལ་འདྲ་མ་འདྲ་ད་གང་ལྟར་གཏོར་སྐྱོན་དང་འདྲ་མ་འདྲ་ཅིག་བྱེད་འདུག་བ། འོ་དེ་འདྲ་དཀྱིལ་མ་ཅིག་ནས་ཡང་ད་ལྟ་གྷ་ཟ་བྱང་ནས་དམག་མི་ཁ་ཤས་ཕྱིར་འཐེན་བྱེད་ཀྱི་དེ་ནས་ཡང་ཕེ་ཁོ་གནད་འགག་དེར་ཡོང་སྲིད་རེད་བ། འོ་དེ་འདྲའི་གནས་སྟངས་ལ་ཕྱིན་ནས་ཡང་ཕྱིར་འཐེན་ཕལ་ཆེར་བྱས་མི་རེད་བསམ། ད་དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། འོ། དེ་ཤ་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཕེ་ད་དེ་ག་རེ་ཟེར་ད་ཨི་ཟི་རལ་གྱི་དམག་མི་ན་ད་ཨི་ཟི་རལ་གྱི་གང་ལྟར་ད་ཕེ་གང་ལྟར་ད་གཞུང་གིས་ནས་གང་ལྟར་ད་གྷ་ཟ་ནང་ལ་ད་དེ་ད་གང་ལྟར་ཕེ་དམག་རྒྱག་སྟངས་ཡིན་ད་རེད། གང་ལྟར་ཕེ་གཏོར་སྐྱོན་བཏང་སྟངས་ད་ང་ཚོ་ཁ་སང་ད་སྔོན་མ་གི་དང་ཏིག་ཙམ་མ་འདྲ་བ་རོ་གང་ལྟར་ཅིག་ཆགས་བསྡད་རོ་བ། འོ་དེ་འདྲའི་དཀྱིལ་མ་ཅིག་ད་ད་ལྟའི་ཆར་ད་ཨ་རིའི་ངོས་ནས་ཡང་ཏིག་ཙམ་ད་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གཞུང་ནས་གང་ལྟར་ཏིག་ཙམ་ད་གནོན་ཤུགས་དེ་གང་ལྟར་ཤུགས་ཆེ་རུ་གང་ལྟར་ཅིག་བཏང་གི་འདུག་རོ་བ། ད་དེ་ག་དཔེར་ན་ད་མདང་དགོང་ད་ང་ཚོ་དེ་ད་ཨ་རིའི་ད་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན། དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕེ་གྷ་ཟ་ནང་ལ་ད་ལྟ་ཁ་སང་སྔོན་མ་བྱས་པ་ནང་ལྟར་གྱི་གཏོར་སྐྱོན་འདྲ་མ་འདྲ་བཏང་ཨ་ནི་མི་མང་དཀྱིལ་མ་དང་མི་མང་ཉོ་མི་རྒྱུ་ལ་གང་ལྟར་ཕེ་ནི་ཁོ་ཚོ་གི་སྲོག་ལ་གང་ལྟར་ཡ་འདྲ་མ་བྱས་གང་ལྟར་འདྲ་མ་འདྲ་བྱས་པ་ན་ད་དེ་གི་མཐའ་མ་གང་ལྟར་གྱོང་དང་མཐའ་མ་གི་ཕམ་ཁ་དེ་ཕེ་དེ་ཨི་ཟི་རལ་རང་ལ་རག་གི་རེད། ད་གང་ལྟར་ཕེ་ད་ཕེ་གསར་འགོད་གསལ་བསྒྲགས་ལ་བ་ཡི་གང་ལྟར་སྐད་ཆ་དེ་འདྲ་ཕེ་དེ་ད་གལ་ཆེ་བོ་ཞིག་གང་ལྟར་ཞིག་བཤད་འདུག་བ། འོ་དེ་ཚོ་བཅུ་ལ་གང་ལྟར་ད་ལྟའི་ཆར་ལ་ད་ཨ་རིའི་ངོས་ནས་གང་ལྟར་ད་ཨི་ཟི་རལ་ཏིས་གང་ལྟར་ཁ་སང་སྔོན་མ་འདྲ་མ་བྱེད་གང་ལྟར་ལབ་གི་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ཉིན་དེ་ད་ང་ཚོ་ཨ་རིའི་དེ་ད་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་ཙམ་མ་ཡིན་པ་ཨ་ནི་དེ་ཉིན་དེ་ད་ང་ཚོ་ག་རེ་ཟེར་དེ་ད་ཨ་རིའི་དེ་ད་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧ་རི་སི་བ། ཨ་ནི་ཀ་མ་ལ་ཧ་རི་སི་ངོས་ནས་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་གྱི་སྲིད་འཛིན་དང་ད་དེ་པེ་ལི་སི་ཐན་གྱི་སྲིད་འཛིན་གཉིས་ཆ་ལ་གང་ལྟར་ད་ཕར་ཁ་པར་བཏང་ཞིག་གང་ལྟར་སྐད་ཆ་བཤད་རེད་བ། འོ་ད་དེ་ཚོ་ལ་གང་ལྟར་རྡོག་རྡོག་ཏིས་གང་ལྟར་ཕར་ཨི་ཟི་རལ་གཞུང་ལ་གང་ལྟར་ད་གནོན་ཤུགས་འདྲ་བོ་དང་གང་ལྟར་ཏིས་གང་ལྟར་ད་རེ་སྐུལ་འདྲ་བོ་གང་ལྟར་བྱས་ཟེར་བ། ད་གང་ལྟར་བས་དེ་འདྲ་མ་འདྲ་ཚང་མ་བྱས་ཨ་ནི་བས་དེ་ཅིག་ཕེ་ད་གང་ལྟར་ཁྲིམས་དང་ཚང་མ་མ་བསྡུས་ཙང་ཅིག་བྱས་པ་ན་གང་ལྟར་ད་མཐའ་མའི་གྱོང་དེ་གང་ལྟར་ཨི་ཟི་རལ་རག་གི་རྡོག་རྡོག་དེ་གང་ལྟར་ཕེ་ཅིག་གང་ལྟར་གནོན་ཤུགས་ཧྲ་ཡི་སྤྲད་ཞིག་ད་ལྟའི་ཆ་ལ་ཕལ་ཆེར་དེ་འདྲ་འདྲ་བོ་བྱེད་ཀྱི་མི་རེད་བསམ། ད་གང་ལྟར་གནས་སྟངས་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཨ་རི་གི་ནས་གནོན་ཤུགས་སྤྲད་པ་ནང་ལྟར་གྱི་ཡང་དེ་ལ་བས་དེ་ཁོང་ཚོ་གི་ལན་གྱི་ཚུར་ཡང་དེ་ལ་འགྲེལ་བཤད་ག་རེ་བྱས་ས་གང་ལྟར་ད་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཁ་སང་སྔོན་མ་དང་གང་ལྟར་མ་འདྲ་བའི་ཐོག་ནས་དེ་གང་ལྟར་ད་ཕེ་གཏོར་སྐྱོན་བཏང་སྟེ་གང་ལྟར་བཙན་འཛུལ་བྱས་ན་ལ་གང་ལྟར་ད་དེ་སེ་མི་མང་དཀྱིལ་མ་ལ་དཀའ་ངལ་མ་འཕྲད་པ་མི་མང་དཀྱིལ་མ་གང་ལྟར་སྲོག་ལ་གང་ལྟར་ཉེན་ཁ་མ་ཡོང་བ་ཅིག་གང་ལྟར་ད་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ཨི་ཟི་རལ་གྱི་ངོས་ནས་གང་ལྟར་དེ་འདྲ་ཅིག་ལབ་ཀྱི་འདུག་རེད་བ། ད་ཡིན་ད་དེ་འདྲ་ལབ་པ་ན་ཡང་དེ་བས་དེ་འདྲ་ད་དེ་འདྲ་གི་ལས་སླ་བོ་ཞིག་གང་ཡང་མི་འདུག་བས་དེ་མི་མང་དཀྱིལ་མ་དང་ནི་མི་མང་དཀྱིལ་མ་ལ་ག་ལ་ད་ག་ལ་ཉེ་བ་མི་འགྱུར་གི་སྲོག་བས་དེ་ག་ལ་ད་ཉེན་ཁ་མ་འཕྲད་པ་བྱས་ལ་ནི་དེ་ཁོ་དམག་གི་སྐབས་སུ་དེ་དཔེ་གང་ལྟར་ཁག་པོ་ར་ཆགས་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ནས་ཁྲིད་ནས་ད་གང་ལྟར་དེ་འདྲ་གི་འགྲེལ་བཤད་རྒྱག་པ་ནང་ད་གི་དེ་གང་ལྟར་ད་བྱས་ད་དེ་འདྲ་བོ་བྱེད་ཐུབ་པས་དེ་གང་ལྟར་དེ་ད་གང་ལྟར་ཁག་པོ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ཨ་རིའི་ངོས་ནས་ད་གང་ལྟར་དེ་ཨི་ཟི་རལ་ལ་དེ་འདྲའི་གང་ལྟར་ད་གནོན་ཤུགས་འདྲ་བོ་ཞིག་སྤྲད་ཆགས་བསྡད་ཤག་རོ། ཨ་ནི་ད་དེ་གི་གནོན་ཤུགས་སྤྲད་དེ་གི་ཡང་ཕྱོགས་གཞན་མ་ཞིག་ཡང་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་སླེབས་འདུག་ཟེར་ན་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་མདང་དགོང་དང་ང་ཚོ་ད་སྤྱི་ཟླ་12་དེ་ཚེས་2་ཚུན་ད་ད་ཨི་ཟི་རལ་དང་ད་ག་རེ་ཟེར་ཧ་མ་སི་གཉིས་བར་ལ་ག་ད་འཛིང་ངན་དེ་འགོ་ནས་འགོ་བཙུགས་རོ་བ། འོ་དེ་འགོ་བཙུགས་པ་ལ་བརྟེན་བྱས་ཡང་དེ་ད་ཨ་རིའི་ངོས་ནས་འགོ་ནས་ཕར་ཡང་དེ་ད་དེ་ག་རེ་ཟེར་ཨི་ཟི་རལ་ལ་དེ་རེད་ད་ང་ཚོ་མཚོན་ཆ་གི་བཟོ་འདྲ་ཡང་ག་རེ་ཟེར་དེ་རེད་ང་ཚོ་ད་ག་ད་དམག་གི་ཐོག་ནས་ག་ད་རྒྱབ་སྐྱོར་ག་ལ་གང་འཚམ་ཅིག་བྱས་ཡོད་ས་དེ་འདྲའི་གནས་ཚུལ་ད་ལྟའི་ཆ་ལ་ཅིག་ཐོན་གྱི་འདུག་བ། ད་དེ་གི་གནས་ཚུལ་ད་ང་ཚོ་དེ་ཨི་རན་གྱི་ནས་ག་ད་དེ་འདྲ་ད་དེ་འདྲ་ཅིག་གང་ལྟར་བྱས་ཤག་ཟེར་མ་ད་གསར་འགོད་གསལ་བསྒྲགས་འདྲ་བོ་གང་ལྟར་བྱས་འདུག་བ། ད་དེ་གསར་འགོད་གསལ་བསྒྲགས་ནང་ད་ཨི་རན་གྱི་ནས་སྐད་ཆ་ག་རེ་བཤད་རེད་ཟེར་ད་གང་ལྟར་ད་ལྟ་དེ་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕེ་གྷ་ཟ་ནང་ལ་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་བསད་དང་མི་མང་དཀྱིལ་མ་བས་དེ་སྡེབ་གསོད་བཏང་ཡ་དེ་གང་ལ་ད་འགན་བས་དེ་འགན་དེ་བས་དེ་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་ཨ་རི་ཡང་ད་དེ་འགན་དེ་ཁུར་མཉམ་དུ་ཁུར་དགོས་རེད་དེ་འདྲ་གང་ལྟར་ཕེ་ད་འགྲེལ་བཤད་ཅིག་གང་ལྟར་ད་དེ་ཨི་རན་གྱིས་རེད་བ། དེ་རྒྱ་གས་དེ་གང་ལྟར་ད་གང་ལྟར་མདང་དགོང་དུ་ཨ་ནི་ཨ་རི་གི་ནས་འགོ་ནས་ད་ལྟ་ཨི་ཟི་རལ་ལ་མཚོན་ཆ་དང་དེ་འདྲ་བམ་དེ་འདྲ་བཏང་ཡ་དེ་འདྲ་གང་ལྟར་གནས་སྟངས་ཤིག་ཁྲིད་ནས་ཨ་ནི་ད་འགན་དེ་གང་ལྟར་མཉམ་དུ་ཁུར་དགོས་རེད་དོ། དེ་འདྲ་གང་ལྟར་ཕེ་འགྲེལ་བཤད་གང་ལྟར་ད་ལྟའི་ཆར་ཁ་ཚ་དེ་ད་དེ་རིང་གི་གསར་འགོད་གསལ་བསྒྲགས་དེ་ད་ང་ཚོ་ཨི་རན་གྱིས་གང་ལྟར་ཅིག་བྱེད་དེ་འདུག་འོ། འོ་དེ་འདྲའི་གི་ད་གནས་སྟངས་ཅིག་གི་ཁྲིད་ནས་གང་ལྟར་ད་ལྟའི་ཆར་ད་ང་ཚོ་ ཨ་རི་གི་ད་ལངས་ཕྱོགས་འདྲ་བོ་དེ་ག་རེ་རེད་འདུག་ལབ་ན་ད་གང་ལྟར་འདི་རེད་ཤག་གང་ལྟར་ད་ཁ་སང་ཉི་མ་གསུངས་པ་ནང་ལྟར་གི་ད་རྦད་དེ་འདི་ལ་རྦད་དེ་ཁ་ལོ་ད་ཁ་སང་ཉི་མ་གི་ལངས་ཕྱོགས་དེ་ནང་ལྟར་གི་ད་རྦད་དེ་ཞེ་པོ་ཅིག་གང་ལྟར་ཡང་དེ་འགྱུར་བ་གས་འགྲོ་མི་འདུག་ར། ད་དེ་ད་དུང་བྱས་ན་གང་ལྟར་ད་ལྟ་ཁ་སང་དུ་གང་ལྟར་ཨ་རི་གི་ལངས་ཕྱོགས་དེ་ག་རེ་ཟེར་ད་གང་ལྟར་ཧ་མ་སི་ལབ་མཁན་དེ་གང་ལྟར་རྦད་དེ་ད་ཏག་ཏག་བཟུང་རེད་ཟེར་བ། ཡིན་ན་ཡང་དེ་གི་ཤུགས་ལ་ཡང་ད་པེ་ལི་སི་ཐན་གི་མི་མང་དཀྱུས་མ་ལ་ད་རྦད་དེ་དཀའ་ངལ་སྤྲད་ད་ནི་མི་མང་དཀྱུས་མ་གི་ནི་སྲོག་ལ་གང་ལྟར་ད་རྦད་དེ་ད་ཉེན་ཁ་སྤྲད་དེ་གང་ལྟར་འགྲིག་གི་ཡོད་མ་རེད། དེ་འདྲ་གང་ལྟར་ཁ་སང་དུ་ཨ་རི་ལངས་ཕྱོགས་ཡོད་རེད་བ། འོ་དེ་འདྲ་བོ་འདྲ་བོ་ཅིག་གང་ལྟར་ད་ལྟ་དེ་ཚོ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་སེམས་ཐག་ཆོད་རེད་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་དེ་ཚོ་ལ་ད་ཨ་རི་ཁ་ནས་གང་ལྟར་ད་ཨི་ཟི་རལ་ལ་ད་གནོན་ཤུགས་སུ་ར་ག་ལ་གང་འཚམ་ཅིག་གང་ལྟར་སྤྲད་ཅིག་ཆགས་ཤག་རེད་བ། ད་གང་ལྟར་དེ་གི་གནོན་ཤུགས་དེ་གི་འཁྲིས་ནས་ཡང་ད་ལྟ་ཨི་ཟི་རལ་ཁ་ནས་ད་རྦད་དེ་ད་དམག་མཚམས་བཞག་ཡ་འདྲ་བོ་དེ་ཡང་གང་ལྟར་ཕེབས་ན་གཏོར་སྐྱོན་བཏང་ཚང་མ་མཚམས་བཞག་ཡ་ཧང་སང་གང་ལྟར་ཁག་པོ་ཅིག་ཆགས་རེད་བ། ད་དེ་ད་དུང་ད་ང་ཚོ་ཨི་ཟི་རལ་ལབ་མཁན་གྱི་ད་རྒྱལ་ཁབ་དེ་ཡིན་ན་རེད། ད་ལྟ་ཁོ་ད་དེ་གི་མི་རིགས་དེ་གི་ད་བསམ་བློ་བཏང་སྟངས་དེ་ག་རེ་རེད་ཟེར་ན། ད་གང་ལྟར་ཁོང་ཚོ་ངོས་ནས་ད་དེ་ང་ཚོ་ཁ་ལོ་ད་དེ་འདྲའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། གང་ལྟར་རྒྱལ་ཁབ་ཕན་ཚུན་བར་ལ་དེ་རིགས་ཆིངས་འདྲ་བོ་དང་ཕར་ཚུར་སྐད་ཆ་བཤད་བྱས་དེ་རིགས་ད་གྲོས་གཞི་འདྲ་བོ་བཞག་ཡོད་རེད་བ། འོ་དེ་ཚོ་སྒང་ལ་ཁོ་ཚོ་རྩ་བ་ཉིད་ནས་དེ་རིགས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་དུང་ཤར་དེ་ཚོ་སྒང་ལ་ཡིད་ཆེས་འདྲ་བོ་བྱས་བྱས་ཨ་ནི་ཕར་ད་མཚན་རྟགས་འདྲ་བོ་བཀལ་དང་དེ་རིགས་ཆིངས་བཞག་ན་དེ་མཐའ་མའི་གྱོང་དེ་ཨ་ནི་ཨི་ཟི་རལ་རག་གི་ཡོད་དེ་ཁོང་ཚོ་རྦད་དེ་བརྒྱ་ཆ་100་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་གོ་ཚིག་རེད་བ། འོ་དེ་འདྲ་དཀྱིལ་མ་ཅན་ད་ད་ལྟའི་ཆ་ལ་ད་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ད་གང་ལྟར་མང་པོ་ཞེ་པོ་ཞིག་ད་ཨི་ཟི་རལ་ལ་ད་ཕར་ཁ་ལོ་ང་ཚོ་དེ་རིགས་ད་གནོན་ཤུགས་སྤྲད་བྱས་ནི་ད་ཁྱེད་ཚོ་རྦད་དེ་འཛམ་གླིང་རྒྱལ་སྤྱིའི་ཁྲིམས་ལ་བརྩི་དགོས་རེད། ད་ཨ་ནི་ད་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ད་གང་ལྟར་ཕར་བཙན་འཛུལ་བྱས་ད་གང་ལྟར་ད་ཅིག་ཕར་ཅིག་བྱེད་དགོས་ལབ་ནི་དེ་འདྲའི་ཁོ་ཚོ་ལབ་པ་ནང་ལྟར་གྱི་དེ་གང་ལྟར་ཨི་ཟི་རལ་གྱི་ཏག་ཏག་ཞིག་གས་མཐོང་གི་ཡོད་མ་རེད་བ། ད་དེ་འདྲ་བྱས་ན་དཔེར་ན་ཆ་བཞག་ན་ད་ད་ལི་དེ་ད་ང་ཚོ་ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀ་ལ་ཅིག་འཛིང་གི་རེད་བ། འོ་དེ་རྦད་དེ་ཨི་ཟི་རལ་གྱི་ངོས་ནས་མཚམས་ད་བཞག་ནི་དེ་དཀྱིལ་མ་དེ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་འདྲའི་ཧ་མ་སི་མཉམ་དུ་ད་གང་ལྟར་ཕར་ཆིངས་ཡིག་འདྲ་བོ་བཞག་ཨ་ནི་དེ་ཆིངས་ཡིག་བཞག་ཡ་དེ་སྒང་ལ་ད་དེ་ད་ཡང་ང་ཚོ་ཁས་ལེན་བྱེད་མཁན་རེད། ད་ད་ང་ཚོ་ད་དེ་ད་ཨི་ཟི་རལ་ཁོ་རང་ཚོ་ཁྱིམ་མཚེས་རྒྱལ་ཁབ་དེ་ད་ང་ཚོ་ཇོར་ཌན་འདྲ་བོ་དང་ད་ད་ཨི་ཇིབ་འདྲ་བོ་དང་ད་མང་པོ་ཡོད། ཁ་ཆེ་རྒྱལ་ཁབ་མང་པོ་ར། འོ་ཁོ་ཚོ་འགན་འདྲ་ཁུར་ནས་གང་ལྟར་ཕར་ཆིངས་ཡིག་འདྲ་བཞག་ན་དེ་ལ་རྩ་བ་ཉིད་ནས་གང་ལྟར་ཨི་ཟི་རལ་གྱི་ཡིད་ཆེས་བྱེད་མ་རེད། ད་ཕྱིན་ན་ཨི་ཟི་རལ་གྱི་ནས་ག་རེ་གོ་ཚུལ་རེད་ཟེར་ན་དེ་འདྲ་ཆིངས་ཡིག་བཞག་པ་ནི་དེ་ཆིངས་ཡིག་དེ་ཡང་རྗེས་ལ་དེ་ཁ་ཆེ་རྒྱལ་ཁབ་ཚོ་རྦད་དེ་ཆིངས་ཡིག་མ་བཙུགས་ཐོག་ནས་ཚུར་དཀའ་ངལ་སྤྲད་ད་གང་ལྟར་ཆིངས་ཡིག་དེ་གང་ལྟར་ད་ཁ་ལོ་ད་ཕྱིར་འཐེན་བྱེད་གང་ལྟར་ད་ཉེན་ཁ་ཡོད་དེ་གང་ལྟར་ཨི་ཟི་རལ་གྱི་བརྒྱ་ཆ་100་ཞིག་གོ་ཚུལ་རེད་བ། འོ་དེ་འདྲ་གནད་འགག་ཞིག་གི་འཁྲིས་ནས་ད་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ནས་ད་གང་ལྟར་དྲག་པོ་ཁོ་རང་གི་ཐོག་ནས་ཨ་ནི་དྲག་པོ་ཁོ་རང་ཡིན་ད་དེ་རིང་ང་ཚོ་ཁ་ལོ་ད་རྦད་དེ་ལམ་ཁ་ཅིག་གི་འཁྲིས་ནས་ཨ་ནི་ད་ཨི་ཟི་རལ་ཁོ་རང་སྲུང་སྐྱོབ་བྱེད་མཁན་ཡང་མ་ག་ད་དཀའ་ངལ་དེ་སེལ་དགོས་པ་དེ་ཨི་ཟི་རལ་གྱི་གང་ལྟར་གོ་ཚུལ་རེད་བ། འོ་དེ་འདྲ་གནད་འགག་ཅིག་འཁྲིས་ནས་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཨ་རི་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་གང་ལྟར་ད་ད་ལྟ་ཁ་ཆེ་རྒྱལ་ཁབ་དང་ཚོགས་པ་མང་པོ་ཞིག་གང་ལྟར་གནོན་ཤུགས་སྤྲད་ཀྱི་ཡོད་པ་ནས་གང་ལྟར་ད་མཐའ་མའི་གི་ཐག་གཅོད་དང་ཨ་ནི་མཐའ་མའི་གི་ལམ་པ་ག་རེ་གདམ་དགོས་འདུག་ཨ་ནི་དེ་ལམ་པ་དང་གང་ལྟར་ད་དྲག་པོ་རང་གི་ཐོག་ནས་གང་ལྟར་ཕར་ད་གང་ལྟར་མི་ཕར་ཡིན་གཅིག་ག་ཅིག་མི་བསད་ག་གཏུབ་ག་འགྲོ་གི་མེད་ན་གང་ལྟར་དྲག་པོ་རང་གི་གང་ལྟར་དེ་འདྲ་ད་ང་ཚོ་ཁ་ལོ་ད་གང་ལྟར་སྟོབས་ཤུགས་ཀྱི་ཅིག་ཁྲིད་ནས་གང་ལྟར་དཀའ་ངལ་སེལ་གྱི་ཡོད་དེ་ཁོང་ཚོ་ག་གོ་ཚུལ་སོང་ད་ད་ལྟ་དེ་ཚོ་ལ་གང་ལྟར་ད་གང་ལྟར་དེ་གཏོར་སྐྱོན་དང་ད་ལྟ་དེ་ཚོ་བྱས་ཏེ་གང་ལྟར་མུ་མཐུད་བྱས་ད་གནད་འགག་སོགས་ཤིག་དེ་འདྲ་འདྲ་བོ་གང་ལྟར་ཅིག་ཆགས་བསྡད་རེད་བ། ད་དེ་དཔེར་ན་ད་ང་ཚོ་ཨི་ཟི་རལ་ལ་ཉེ་ག་ད་རྒྱལ་ཁབ་དེ་གང་ལྟར་ད་ཁོ་རང་ཚོ་ཆགས་པ་ནས་བཟུང་བྱས་ཨ་ནི་ཁོང་ཚོ་ངོས་ནས་དེ་འདྲ་ད་མཚོན་ཆ་བཟོ་ཡ་རེད། ཨ་ནི་ད་ཁོང་ཚོ་གང་ལྟར་ད་རྦད་དེ་དམག་གི་སྒང་ལ་ཞེ་པོ་ཅིག་གང་ལྟར་ཤུགས་རྒྱབ་ད་དཔེར་ན་གང་ལྟར་ཁོང་ཚོ་ཡི་ད་རྡུལ་ཕྲན་མཚོན་ཆ་ཁོང་ཚོ་རྦད་བཟོ་ཚར་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་ང་ཚོ་ད་དེང་དུས་ཀྱི་ད་མཚོན་ཆ་ཨ་ནི་དེང་དུས་ད་ང་ཚོ་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་ད་རྦད་དེ་གང་ལྟར་ཅ་ལག་དང་མཚོན་ཆ་ག་རེ་བྱས་ན་རྦད་དེ་ཡར་ཐོན་ཆེ་ཤོས་ཤིག་ཨི་ཟི་རལ་ལ་བརྩིས་བསྡད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཁོང་ཚོ་ངོས་ནས་ད་ཆིངས་ཡིག་ལབ་མཁན་དང་དེ་འདྲ་ག་ལ་ང་ཚོ་ད་ཕར་ཞི་བའི་གྲོས་འཆར་ལབ་མཁན་ཞེ་དྲག་ས་དེ་ཅིག་ཁ་ལོ་ད་ཚད་དང་ལྡན་པ་ཞིག་མཐོང་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་དྲག་པོ་ཁོ་རང་གི་ཐོག་བྱས་ན་ནི་ཁོང་ཚོ་དཔའ་ཞུམ་མེད་ད་ནི་ཁོང་ཚོ་ཅིག་གང་ལྟར་བས་ད་ཁ་ལ་ཉན་གྱི་རེད་ལབ་མཁན་དེ་གང་ལྟར་ཅིག་དེ་འདྲའི་གི་ཐབས་ཇུས་ཨི་ཟི་རལ་ཁོ་ཧ་གོ་སོང་ད་གང་ལྟར་ད་ཧ་གོ་ཡོད་སོང་ད་གང་ལྟར་ད་ལྟ་བར་དེ་འདྲ་བོ་ཅིག་གང་ལྟར་སླེབས་རེད་བ། འོ་དེ་སླེབས་པ་ནང་ལྟར་གི་ད་ད་ལྟའི་ཆ་གང་ལྟར་ད་དེ་འདྲ་འདྲ་གང་ལྟར་བྱས་ཅིག་ཆགས་ཤག་རེད་བ། ད་ཡིན་ན་དེ་ཆེ་བོ་ནང་ལྟར་གི་ད་དེ་ལ་ཡང་འབྲས་བུ་ཞིག་ཐོན་གྱི་ཡིན་མིན་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་རེད་བ། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་རང་གི་ཨི་ཟི་རལ་དང་ད་ང་ཚོ་ད་ཧ་མ་སི་གི་དམག་འཐབ་དེ་ཆ་ལ་ལྟ་བ་ན་ད་ལྟ་ད་རུང་རྦད་དེ་དེ་མཇུག་སྒྲིལ་དེ་ཁག་པོ་ཆགས་བསྡད་ཤག་ད་ད་རུང་ཡང་ཕལ་ཆེར་རྦད་དེ་ད་རྦད་དེ་ཐག་རིང་ན་རྦད་དེ་ཟླ་བ་བཞི་ལྔ་ཨ་ནི་ཐག་ག་ཚོད་ཉེ་ན་ད་ཕལ་ཆེར་ཟླ་བ་གཉིས་གསུམ་ན་ཕལ་ཆེར་ད་དེ་གང་ལྟར་མཇུག་སྒྲིལ་དེ་ཁག་པོ་འདྲ་བོ་ཆགས་བསྡད་ཤག་རེད་བ། འོ་དེ་འདྲའི་གནད་འགག་ཅིག་འཕྲད་ནས་ད་གང་ལྟར་བས་མཐའ་མའི་རྒྱལ་ཁ་དེ་ཐོབ་ཀྱི་ཡིན་མིན་ད་ང་ཚོ་ད་ལྟ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ། དེ་ཕྱིར་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ང་ཚོ་ད་ཨི་ཟི་རལ་ཁ་ནས་གང་ལྟར་གྷ་ཟ་ནང་ལ་གཏོར་སྐྱོན་བཏང་ནས་གང་ལྟར་གྷ་ཟ་ནང་ལ་གང་ལྟར་ད་བཙན་འཛུལ་བྱས་ཏེ་གང་ལྟར་ད་དེ་གང་ལྟར་ཞེད་སྣང་ཚ་རུ་བཏང་ད་ཡང་མིན་ན་གང་ལྟར་ཁོ་ཁ་སང་ཉི་མ་འགྲོ་གང་ལྟར་ཕྱི་དེ་རུ་བ། འོ་དེ་འདྲའི་གི་ད་གནད་འགག་ཅིག་འཕྲད་ནས་ད་ད་ལྟའི་ཆར་ད་ང་ཚོ་ད་ཧ་མ་སི་ལ་དེ་རིགས་རྒྱབ་སྐྱོར་བྱེད་མཁན་དེ་རིགས་ད་ང་ཚོ་ཨི་རན་གྱི་སྲས་བཞག་རྒྱུ་དེ་རིགས་ད་ང་ཚོ་ཁ་ཆེ་དམག་མི་ཚོགས་པ་ཁ་ཤས་ཡོད་པ་ད་ང་ཚོ་དེ་ད་དེ་ག་རེ་ཟ་ལེ་བྷ་ནོན་ལ་ཧེ་སི་བོ་ལ་དང་ད་དེ་ཡེ་མེན་ལ་ཧུ་ཐི་ཡོད་པ། ཨ་ནི་ཡོད་པ་ཁོ་ཚོ་གི་ངོས་ནས་ད་ད་ལྟའི་ཆར་ད་ཨི་ཟི་རལ་ལ་གང་ལྟར་ད་དེ་དཀའ་ངལ་བཟོ་སྤྲད་ཡང་མ་གང་ལྟར་ཨི་ཟི་རལ་དེ་གང་ལྟར་ད་ཕར་གནོན་ཤུགས་སྤྲད་དེ་གང་ལྟར་ད་ཕར་ཅིག་དྲག་པོའི་གང་ལྟར་ད་ཅིག་ཕར་ཁས་ལེན་ལོག་སྟངས་འདྲ་ཡོད་པ། འོ་དེ་ཡང་ད་ལྟའི་ཆར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་ད་མདང་དགོང་ལ་ད་ང་ཚོ་སྤྱི་ཟླ་12་དེ་ད་ཚེས་2་ཚོ་ལ་ད་ཕལ་ཆེར་ཚེས་3་ཚོ་ལ་ད་ག་རེ་ཟ་དེ་ད་ཡེ་མེན་ནང་ལ་ཡོད་རྒྱུ་ད་ཧུ་ཐི་གི་ངོས་ནས་ཡང་དེ་རིང་ང་ཚོ་ཨི་ཟི་རལ་གྱི་དེ་རིང་ག་ད་ཡིན་རྒྱུ་ཡང་མ་ག་ད་ཨི་ཟི་རལ་ག་ད་དེ་རིང་འབྲེལ་བ་ཡོད་རྒྱུ་དེ་རིང་ག་ད་ཕར་ཚུར་ཅ་ལག་དབོར་མཁན་གྱི་གྲུ་གཟིངས་གཉིས་ཚོ་ལ་ག་ད་གཏོར་སྐྱོན་བཟོ་འདྲ་བཏང་ཡོད་དེ་རིང་ག་ད་གནས་ཚུལ་ཅིག་ དེ་འདི་རུ་བ་ཨ་ནི་ད་དེ་ད་ལྟ་ཁ་ས་ཨི་ཟི་རལ་དང་དེ་འབྲེལ་བ་རྒྱུ་གི་གྲུ་གཟིངས་གཉིས་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དེ་ད་ལྟ་ཧུ་ཏི་ཤི་ན་དེ་ད་ང་ཚོ་ཕི་ཨ་ནི་ད་དེ་ཁ་ས་མཚོ་དམར་པོའི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ཨ་རི་གི་དེ་ཁ་ད་མཚོ་དམག་གི་གྲུ་གཟིངས་གཅིག་ལ་ཁ་ད་གཏོར་སྐྱོན་དང་ཁ་ད་དེ་ཐབས་ཤེས་ར་བ་ཅིག་ད་བྱས་ཤར་བ་ད་དེ་ད་ཕ་ཆེ་ཐབས་ཤེས་ཆེ་བ་ན་གི་དེ་ཁ་ཡ་གཏོར་ཐུབ་འདི་ཁ་ས་ད་ང་ཚོ་ཧུ་ཏི་ཤི་ན་དེ་ད་མི་མེད་གནམ་གྲུ་ཅིག་ཁ་ད་ཕི་ཨ་བཏང་ཅིག་དེ་ལ་ཁ་ད་གཏོར་སྐྱོན་བཏང་ཐབས་ཤེས་བྱས་དེ་ཡིན་ན་དེ་ཁ་ད་ཕི་ཨ་ད་བེམ་ལ་མ་གེ་ཤི་ངེ་ལ་ད་ཨ་རི་ཤི་ན་དེ་ཁ་ད་བར་སྣང་ན་ལ་ཁ་ད་ཅིག་གཏོར་ཤར་བ་འོ་དོ་དོ་གང་ལྟར་ད་ད་ལྟའི་ཆར་ད་ཧུ་ཏི་ཤི་ནས་གང་ལྟར་ད་ཨི་ཟི་རལ་ལ་དང་ཨི་ཟི་རལ་མཉམ་ཙམ་མ་ཡིན་པ་ནི་ཨ་རི་ལ་ད་དེ་གནོན་ཤུགས་སྤྲད་དེ་གང་ལྟར་ད་དཀའ་ངལ་རེད་དེ་གང་ལྟར་ད་འགོ་བཙུགས་རྒྱུ་རོགས་ཀྱི་གང་ལྟར་ཅིག་ཆགས་བསྡད་ཤར་བ་ནི་ད་དེ་འགོ་བཙུགས་དེ་གནད་འགག་དེ་ད་ང་ཚོ་ཁ་སང་དུ་ད་ཧུ་ཏི་ཤི་ནས་ད་ཁོང་ཚོ་བས་དེ་ད་ཁྱབ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གྷ་ཟ་ནང་ལ་བཙན་འཛུལ་བྱས་དང་གྷ་ཟ་ནང་ལ་གང་ལྟར་ད་བས་དྲག་པོའི་གང་ལྟར་ད་དེ་ད་ལས་འགུལ་སྤེལ་གྱི་ཡོད་རེད་བ། འོ་དེ་ཚང་མ་བཞག་བར་དུ་ཨ་ནི་ད་ཁོང་ཚོས་གང་ལྟར་ད་ཨི་ཟི་རལ་གྱི་དེ་རེད་ད་གང་ལྟར་ད་ཚོང་འབྲེལ་ཕར་དབོར་མཁན་གྱི་གྲུ་གཟིངས་དང་ཚུར་གང་ལྟར་རྩ་བ་ཉིད་གང་ལྟར་ལས་སླ་བོ་བཞག་གི་མེད་གང་ལྟར་ཅིག་ལབ་སོང་ང་། འོ་དེ་ལབ་པ་ནང་ལྟར་གྱི་ད་དང་པོ་དང་དེ་རེད་གང་ལྟར་དཀའ་ངལ་ཞིག་གང་ལྟར་ཅིག་སྤྲད་ཤར་བ་ད་གང་ལྟར་དེ་རེད་ཁ་ས་དེ་ཧུ་ཏི་ཤི་ནས་དེ་རེད་གང་ལྟར་དཀའ་ངལ་ཞིག་སྤྲད་ན་ཡང་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གྱིས་ནས་ཡང་འདི་ཁས་ལེན་གལ་བྱེད་ཀྱི་མི་འདུག་ར། ད་ལྟོ་ཤན་དེ་ལྟར་མདང་དགོང་དང་ཧུ་ཏི་གི་དེར་གཏོར་སྐྱོན་བཏང་དུས་གྲུ་གཟིངས་གཉིས་དེ་ལྟར་ཨི་ཟི་རལ་དང་འབྲེལ་བ་ཡོད་པའི་བཟོ་འདྲ་ཡང་གང་ལྟར་ཨི་ཟི་རལ་གྱི་རེད་ཤག་ལབ་མཁན་དེ་འདྲའི་གང་ལྟར་བས་ད་ཁས་ལེན་སོགས་དེ་གལ་ཅིག་བྱེད་ཀྱི་མི་འདུག་འོ། དེ་ཕྱིར་ད་དེ་ཡིན་ད་དེ་ཕྱིར་ད་ཧུ་ཏི་ཙམ་མ་ཡིན་པ་ད་ང་ཚོ་ད་ལེ་པན་ནང་ལ་ཡོད་དུས་ད་ཧེ་སི་པོ་ལ་ཁས་ནས་གང་ལྟར་ད་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཞེ་པོ་ཅིག་གང་ལྟར་སྤྲད་ཡིན་གང་ལྟར་ཁོང་ཚོས་དང་པོ་དེ་ཡང་དེ་ནས་གསར་འགོད་གསལ་བསྒྲགས་ཅིག་གསར་འགོད་གསལ་བསྒྲགས་དེ་གལ་ཆེ་བོ་རོགས་གང་ལྟར་ཅིག་བྱས་ཤག་ར་བ། ད་དེ་ནས་དཔེར་ན་ད་དང་པོ་ད་དེ་ཧེ་སི་པོ་ལ་གི་འགོ་ཁྲིད་དེ་ཡིན་ན་སྐད་ཆ་ག་རེ་ལབ་ས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གི་དམག་མི་དང་ཨ་ནི་ཨ་རི་གི་དམག་མི་གང་ལྟར་སུ་གཅིག་ཡིན་ནས་གང་ལྟར་ད་དེ་འདྲ་ཧེ་སི་པོ་ལ་ཚོ་ལ་གང་ལྟར་ད་དཀའ་ངལ་སོགས་སྤྲད་གང་ལྟར་སྡིགས་ར་དང་ཉེན་བརྡ་མོ་ག་རེ་མོ་ག་རེ་སྤྲད་འོ་ན་དེ་ཚོ་ཚང་མ་ལ་གང་ལྟར་མ་འཛེམ་པའི་ཐོག་ནས་གང་ལྟར་ད་ཕ་ད་ལྟ་ཧ་མ་སི་ལ་རྒྱབ་སྐྱོར་བྱས་དང་ཡང་མིན་ན་གང་ལྟར་ཨི་ཟི་རལ་གང་ལྟར་དེ་ཁ་ལོ་ད་དེ་དམག་མཚམས་དེ་གང་ལྟར་བཞག་ཡ་ཆེད་དུ་གང་ལྟར་ད་མུ་མཐུད་ཕ་ཨི་ཟི་རལ་དམག་མི་ལ་བཙན་འཛུལ་དང་གང་ལྟར་ད་གང་ལྟར་རྒོལ་ལན་སློག་གི་ཡིན་ཟེར་གང་ལྟར་བས་ཁོང་ཚོས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་གང་ལྟར་ད་དེ་ག་རེ་ཟེར་དེ་ད་ཨི་རན་གྱི་བསད་བཞག་རྒྱུ་གང་ལྟར་ད་དམག་མི་དེ་ཚོ་ངོས་ནས་གང་ལྟར་ད་ཕ་ཨི་ཟི་རལ་ལ་གང་ལྟར་ད་དེ་གཏོར་སྐྱོན་བཏང་དང་ཡང་མིན་ཨི་ཟི་རལ་དཀའ་ངལ་སྤྲད་དེ་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར་བ། ད་ཡིན་ན་གང་ལྟར་དེ་ཁོང་ཚོ་གི་ད་ལྟ་གཏོར་སྐྱོན་བཏང་སྟངས་དང་ཡང་མིན་གང་ལྟར་ཁོང་ཚོས་བས་དཀའ་ངལ་སྤྲད་སྟངས་དེ་ཡང་ད་ལྟ་ང་ཚོ་འདི་ག་རེ་ཟེར་ད་དེ་ད་ལྟ་ཕའི་ད་ཧ་མ་སི་དང་ད་ཨི་ཟི་རལ་གྱི་དེར་གང་ལྟར་དམག་དང་དམག་ཆེ་བོ་ཞིག་རེད་བ། འོ་དེ་ཆེ་བོ་ད་ནི་གང་ལྟར་ཆ་ཤས་ཆུང་ཆུང་ཙམ་ཞིག་མ་གཏོགས་ད་ག་རང་ད་ལ་ཡང་བས་དེ་དམག་ཁོ་རང་ནང་ལ་གང་ལྟར་ད་རུང་ཡང་ཁོང་ཚོ་ཁས་འཛུལ་ཁས་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་འཛུལ་བའི་དེ་སྒང་ལ་ད་ག་ཚོད་ཀླད་སྟོང་བྱེད་ཀྱི་ཡོད་རེད། ཨ་ནི་དེ་འཛུལ་བ་ན་ག་ཚོད་ཉེན་ཁ་ཡོད་རེད། ཨ་ནི་དེ་འཛུལ་བའི་ནང་ལ་ཁོང་ཚོ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་དེ་དཔེ་གཙང་མ་གཙང་རྐྱང་ཁོང་ཚོ་ཅིག་གོ་ཚིག་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་འཕྲད་ནས་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ད་དཔེ་ཁ་ལོ་ང་ཚོ་ད་ཉེ་ཙག་ཙི་ཙག་ཙི་ཅིག་མེད་འདུག་པ་དེ་ཞེ་པོ་དེར་གལ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ད་བྱེད་མ་ཐུབ་པའི་གནད་འགག་གཙོ་བོ་ཅིག་ད་ཁོང་ཚོ་ལ་དེར་རྒྱབ་སྐྱོར་བྱེད་མཁན་དེ་ད་ཨི་རན་གྱི་ངོས་ནས་གང་ལྟར་ད་དེའི་སྒང་ལ་གང་ལྟར་ད་གཟབ་གཟབ་ནན་ནན་ཞེ་པོ་ཅིག་གང་ལྟར་བྱེད་ཡོད་རེད། ད་དེ་ག་རེ་ཟེར་གང་ལྟར་ད་དེ་ག་རེ་ཟེར་ད་དེ་ཨི་རན་གྱི་ངོས་ནས་ད་ཁོ་རང་གི་བསད་བཞག་རྒྱུ་དེ་ད་ཧེ་སི་པོ་ལ་དང་ད་ཧུ་ཏི་གཉིས་གང་ལྟར་དེ་དམག་ནང་ལ་རྦད་དེ་དམག་ནང་ལ་འཛུལ་བཅུག་ཡོད། ད་དེ་མཉམ་དུ་ཨི་རན་ཁོ་རང་ཡང་དེ་ནང་ལ་རྦད་དེ་འཛུལ་བའི་སྒང་ལ་གང་ལྟར་དཀའ་ངལ་དང་ཉེན་ཁ་ག་ཚོད་ཡོད་མེད་དེ་ཨི་རན་གྱིས་རྦད་དེ་ཧང་སང་གསལ་པོ་གོ་ཚིག་ད་དེ་ག་རེ་ཟེར་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ཕྱོགས་གཉིས་དམག་ཤོར་ན་ད་དང་པོ་དེ་ལ་དཔལ་འབྱོར་སྒང་ནས་ག་ཚོད་ཅིག་གྱོང་གུན་རག་ཡོད་མེད་ད་གཙང་མ་གཙང་རྐྱང་ཅིག་གོ་ཚིག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་དཔེར་ན་དེ་ལས་ཡང་གལ་ཆེ་ད་ལྟ་ང་ཚོ་དེ་ད་ལྟ་མཁའ་དམག་དང་ད་གང་ལྟར་དེ་རེད། ད་མཚོན་ཆ་ཁ་ཤས་ག་ནས་ལྟ་བ་ན་ད་ལྟ་ང་ཚོ་ཨི་ཟི་རལ་ད་ལྟ་ཧ་ག་ད་ཨི་རན་ད་ལྟ་རྦད་ཨི་ཟི་རལ་རྦད་དེ་ཡར་ལྡན་ཆེ་ཡིན་ལ་རེད་བ། འོ་དེ་འདྲ་གི་ད་གང་ལྟར་གནད་འགག་ཅིག་ཁྲིད་ནས་ད་ལྟ་ཨི་རན་གྱིས་ནས་ད་ལྟ་ཨི་ཟི་རལ་ལམ་སང་ཏག་ཏག་བཟོས་ད་ཨི་ཟི་རལ་ལམ་སང་ཕམ་ཁ་སྤྲད་དུས་དཔེ་ཁག་པོ་རེད་ལ་རེད་བ། འོ་དེ་འདྲ་གང་ལྟར་ད་ཚང་མ་གང་ལྟར་ཁོང་ཚོས་དཔེ་རྩིས་རྒྱབ་ཨ་ནི་དཔེ་ཁོང་ཚོས་བསམ་བློ་ཅིག་བཏང་བྱས་ཨ་ནི་ད་ལྟའི་ཆ་ལ་རྦད་དེ་ལམ་སང་དེ་ར་གང་ལྟར་ཅིག་འཛུགས་ཐུབ་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ཨི་ཟི་རལ་ཁོ་རང་ད་དམག་དང་དེར་མཚོན་ཆ་ག་ནས་ཡར་ལྡན་ཆེ་བ་ཡོད་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་ཡིན་ན་མིན་ན་ཁོ་ཨ་རི་རེད་བ། ཨ་ནི་ཨ་རི་དེ་ད་ག་ཚོད་ཡིན་མ་དེ་ང་ཚོ་ད་འགོ་ཚུགས་རོགས་ད་མཚོན་ཆ་དང་ག་ད་དམག་གང་ཅིའི་ཐད་ནས་རྦད་དེ་ད་གང་ལྟར་འཛམ་གླིང་ས་ཆ་ག་བ་ནས་གང་ལྟར་ཨ་རིའི་དམག་མི་མེད་སྐྱོ་རོགས་ད་ག་བ་ནས་གང་ལྟར་སླེབས་ཆོག་ཆོག་རེད་བ། འོ་དེ་འདྲ་གི་གནད་འགག་ཅིག་འཕྲད་ནས་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ད་ཨི་རན་ད་ལྟ་ཨི་རན་གྱི་སྲིད་གཞུང་དམག་མི་དེ་ཚོ་ངོས་ནས་རྦད་དེ་ཉེ་ཙག་ཙག་ཅིག་མ་གཏོགས་རྦད་དེ་འཛུལ་བས་དེ་གང་ལྟར་ད་ཏིག་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་དེ་དེ་ལྟར་འདི་གི་དམག་མི་ཚོགས་པ་ཚོ་གང་ལྟར་ད་དཀའ་ངལ་དེ་མུ་མཐུད་སྤྲད་རོགས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་མདང་དགོང་ད་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་ད་ལྟ་མཚོ་དམར་པོ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་མཚོ་གྲུ་ཅིག་ལ་ད་ལྟ་དེ་ཧུ་ཐི་གིས་དེ་རེད་གང་ལྟར་ད་དཔེ་དཀའ་ངལ་རོགས་ཅིག་སྤྲད་ཅིག་གང་ལྟར་ཐབས་ཤེས་བྱས་རེད་བ། འོ་ད་དེ་གི་རྗེས་ནས་ཡང་ད་ལྟ་ཕལ་ཆེར་ད་ལྟ་དེ་རིང་ཐོག་རང་ཡང་ད་ལྟ་ཨ་རིའི་ངོས་ནས་དེ་རེད་ཡང་དཔེ་ད་ལྟ་ཨི་རག་གི་ནང་ལ་ཡོད་རྒྱུ་ད་ལྟ་ཨི་རན་གྱི་སྲིད་གཞུང་ཡང་དེ་རེད་དམག་མི་ཚོགས་པ་ཅིག་ལ་ཡང་ཨ་རི་གི་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཡོད་ག་ཅིག་བཏང་ཤག་རེད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་ནང་ལ་ད་དེ་འདྲ་གང་ལྟར་དེ་གི་དམག་མི་ཚོགས་པ་དེ་ད་དམག་མི་འདྲ་བོ་ཡིན་ནམ་དེ་ག་ད་དམག་དཔོན་ཚོ་གང་ལྟར་གལ་ཆེ་བོ་ཞིག་ལྔ་ཙམ་དེ་གང་ལྟར་ད་བསད་ཡོད་དེ་གང་ལྟར་ད་གནས་ཚུལ་ཅིག་ཡོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཕི་ཡ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་དེ་ཧ་མ་སི་གི་གང་ལྟར་དམག་དེ་གི་ཁྲིད་ནས་ད་གང་ལྟར་ཕི་ཡ་ད་གང་ལྟར་རྙོག་དྲ་གང་ལྟར་ཆུང་ཆུང་དེ་འདྲ་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་དུས་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ལབ་ན་ད་ང་ཚོ་ག་ས་དེ་ དེ་ལྟར་མདང་དགོང་ད་ང་ཚོ་ད་ཨི་ཟི་རལ་གྱི་དེ་རེད་ད་དམག་མི་ཁྱེད་ནས་དེ་རེད་གང་ལྟར་ད་ཕེ་གསལ་བསྒྲགས་སུ་ར་གལ་ཆེ་བོ་ཞིག་ད་ག་རེ་བྱེད་འདུག་ལབ་ན་ད་དེ་གང་ལྟར་ད་ཁ་སང་ད་ང་ཚོ་སྤྱི་ཟླ་10་པ་ཡི་དེ་ད་ཚེས་7་8་ཚོ་ནས་འགོ་བཙུགས་རྗེས་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕེ་ས་ཁུལ་གྷ་ཟ་ནང་ལ་དེ་རེད་ད་ཁ་སང་ང་ཚོ་ཧ་མ་སི་ལ་ནི་ཏག་ཏག་བཟོ་ཡ་ཆེད་དུ་གང་ལྟར་ཕེ་ད་དྲག་པོའི་གི་བཙན་འཛུལ་ར་གང་ལྟར་ཕེ་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་རེད་བ། འོ་དེ་ད་ང་ནས་བཟུང་བྱས་གང་ལྟར་ད་ད་ལྟ་བར་དུ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་གི་ངོས་ནས་དེ་རེད་ད་ཧ་མ་སི་ངོས་ནས་ཟེར་རྒྱུ་དེ་རེད་ད་ང་ཚོ་ས་སྦུག་ལབ་རེད་བ། འོ་དེ་འདྲ་ཕལ་ཆེར་800་ཙམ་ད་གང་ལྟར་ད་ཁོང་ཚོ་གིས་ད་རྙེད་ཐུབ་སོང་ན་རེད་བ། ཨ་ནི་དེ་800་ཀྱི་ནང་ནས་ཕལ་ཆེར་ད་ལྟ་ང་ཚོ་400་500་ཅིག་གང་ལྟར་ཨི་ཟི་རལ་གྱི་ནས་ད་གཏོར་ཚར་ར་ཡིན་ལ་ཡིན་དེ་གང་ལྟར་ཕལ་ཆེར་ཁོ་ཚོ་གསལ་བསྒྲགས་བྱེད་དུ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་ས་སྦུག་ཚོ་མང་ཆེ་བ་ཅིག་ད་གང་ལྟར་ཧ་མ་སི་གི་ལྟེ་གནས་གལ་ཆེ་བོ། ཨ་ནི་ལྟེ་གནས་གལ་ཆེ་བོ་ཡིན་པ་ཙམ་མ་ཟད་ཨ་ནི་དེ་རེད་ཧ་མ་སི་གི་ད་མཚོན་ཆ་བཞག་ས་ཨ་ནི་དམག་སྒར་གལ་ཆེ་བོ་ཞེ་བོ་དེ་ཚོ་གང་ལྟར་ཕར་འབྲེལ་བ་རྒྱུ་རེད་ཤག་ད་དུང་དེ་རེད་གང་ལྟར་ཕེ་ད་གསལ་བསྒྲགས་ཅིག་གང་ལྟར་བྱེད་རེད་བ། ཨ་ནི་དེ་གི་དེ་ནས་ད་ས་སྦུག་གཏོར་ཡ་ཙམ་མ་ཟད་ད་ལྟ་དཔེར་ན་ད་ལྟ་མདང་དགོང་ཐོས་པ་རང་ཡིན་ད་ལྟ་ང་ཚོ་ཧ་མ་སི་གི་དེ་རེད་ད་གང་ལྟར་དམག་དཔོན་གལ་ཆེ་བོ། ཨ་ནི་ད་དམིགས་སུ་ནས་དེ་གི་དམག་དཔོན་དེ་ད་ལི་ད་ལྟ་ང་ཚོ་སྤྱི་ཟླ་10་པའི་ཚེས་7་ཉིན་དེ་ལ་ཚུར་ཨི་ཟི་རལ་དེ་རེད་དཀའ་ངལ་སྤྲད་ཡ་ནང་ལ་དེ་རེད་འཆར་གཞི་བཏིང་ནས་ཨ་ནི་གང་ལྟར་ད་འདིའི་སྒང་ལ་གྲ་སྒྲིག་བྱས་ནས་གཏེར་དཔོན་གང་ལྟར་རེད། ད་དུང་དེ་འདྲའི་གང་ལྟར་དམག་དཔོན་གལ་ཆེ་བོ་དེ་འདྲ་མདང་དགོང་ད་ཨི་ཟི་རལ་གྱི་ནས་གང་ལྟར་བསད་ཡོད་དེ་གང་ལྟར་ཕེ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ད་དེ་ད་དེ་ཡང་མཐའ་མ་གཅིག་ལ་ཤར་བ་ད་དེ་ག་རེ་ཟེར་ད་འདི་རེད་ཤག་ད་དེ་ད་སྤྱི་བཏང་ད་མདང་དགོང་ད་ང་ཚོ་དེ་ད་ཕྱི་ཟླ་12་ད་ཚེས་3་ཚོ་ལ་ད་ང་ཚོ་ཨི་ཟི་རལ་ད་ང་ཚོ་ཧ་མ་སི་གཉིས་གང་ལྟར་ད་འཛིང་ངེ་ཚེས་2་ཚོ་གང་ལྟར་ཁོ་གཉིས་འཛིང་ངེ་ད་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་བྱས་གང་ལྟར་ད་ཕེ་ད་དཀའ་ངལ་ད་འཕྲད་ཀྱི་རེད། དེ་ཡིན་ན་ད་དཀའ་ངལ་འཕྲད་ཀྱི་ཡིན་གང་ལྟར་དེ་ཕྱོགས་གཞན་མ་ཅིག་ནས་ད་ད་རུང་ཡང་ད་ཧ་མ་སི་གི་ད་འགོ་ཁྲིད་ད་ཧ་མ་སི་ད་འགོ་ཁྲིད་བཞག་ཤོར་བ། ད་ང་ཚོ་དེ་ག་རེ་ཟེར་ད་ཨི་ཟི་རལ་གི་དེ་རེད་ད་ང་ཚོ་གཞུང་གི་དེ་རེད་ད་སྐུ་ཚབ་ཨ་ནི་ད་ལྟ་ཨི་ཟི་རལ་གྱི་དེ་རེད་གསང་བའི་ལས་ཁུངས་དེ་ད་མོ་སཱད་ལབ་མཁན་ད་གསང་བའི་ལས་ཁུངས་གཞན་ན་ཟེར་བ། འོ་དེ་གི་སྐུ་ཚབ་ཚོ་ད་ལྟ་ཕེ་ཀ་ཏར་ནང་ལ་བཏང་རྗེས་ད་ཕེ་ད་རུང་མུ་མཐུད་གང་ལྟར་གྲོས་མོལ་བྱས། ད་གྲོས་མོལ་ག་རེ་བྱས་ཟེར་ད་ང་ཚོ་ད་ཨི་ཟི་རལ་གྱི་ངོས་ནས་དམག་མཚམས་བཞག་ག་ད་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཧ་མ་སི་གི་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་མི་རིགས་སེམས་རྒྱུད་དུ་གང་ལྟར་སླེབས་དེ་གང་ལྟར་དེ་རེད་གྲོས་མོལ་འགྲོ་བྱེད་ག་གང་ལྟར་ཕེ་ཅིག་བཏང་རེད་བ། ད་དེ་བཏང་ཡ་ནས་གང་ལྟར་མཐའ་མ་དེ་ལ་ད་དེའི་སྐུ་ཚབ་ཚང་མ་ཚུར་ཨི་ཟི་རལ་གྱི་ངོས་ནས་གང་ལྟར་སྐད་བཏང་བྱས་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་གྲོས་མོལ་བྱས་བྱས་དཀའ་ངལ་སེལ་དང་གྲོས་མོལ་བྱས་བྱས་གང་ལྟར་ཕན་ཚུན་བར་ལ་ད་དེ་རེད་གང་ལྟར་ད་ད་ལྟ་གི་རྙོག་དྲ་དེ་སེལ་དེ་གང་ལྟར་ཁག་པོ་རེད་ཤག་ཏོག་ཏོག་ཡིན་ན་རེད་མིན་ཡང་མ་གང་ལྟར་ད་གྲོས་མོལ་བྱེད་ཀྱི་མེད་མདོག་དེ་རེད་གང་ལྟར་ད་ནམ་རྒྱུན་ཤུགས་ཆེ་བོ་ཞིག་ད་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བསྟན་ཤག་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ད་དེ་ག་རེ་ཟེར་ད་དེ་ད་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་གི་ནས་ད་ལྟ་མདང་དགོང་དུ་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལ་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཧ་མ་སི་གི་རྩ་ནས་ད་དེ་རེད་ཨི་ཟི་རལ་གྱི་ད་མི་མང་ཚུར་ལེན་ཡ་ཡང་མིན་ཁོ་ཚོ་ཚུར་ལེན་ཐུབ་པའི་སྒང་ལ་ད་ཐབས་ཤེས་ཡག་ཤོས་དེ་ད་ཁོ་ཚོ་ལ་དྲག་པོ་ཁོ་རང་ཐོག་ནས་གང་ལྟར་ཕར་ད་དཀའ་ངལ་སྤྲད་ཡང་མིན་དྲག་པོ་ཁོ་རང་ཐོག་ནས་ཁོ་ཚོ་ཕར་ད་ཏག་ཏག་བཟོ་ཐུབ་རེད་བ། འོ་དེ་འདྲའི་ཅིག་མ་བྱས་ན་ཚུར་ད་ལེན་ཐུབ་པའི་ད་ཚུར་གང་ལྟར་ད་ལས་གྲོངས་ཡོང་བའི་དེ་འདྲའི་ཐབས་ཤེས་ཤིག་མ་གཏོགས་གཞན་མ་དཔེ་དེ་ད་གང་ལྟར་ཐབས་ཤེས་གཞན་མ་ཞིག་ད་དེ་ལེན་ཐུབ་ས་མ་གཏོགས་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་ད་མདང་དགོང་ད་དེ་ག་རེ་ཟེར་ཨི་ཟི་རལ་གྱི་ད་ལྟ་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གིས་གང་ལྟར་བཤད་ཅིག་ཆགས་ཤག་རེད་བ། ཨ་ནི་དེ་མཉམ་དེ་ད་ང་ཚོ་ཧ་མ་སི་ངོས་ནས་ད་སྐད་ཆ་དེ་འདྲ་ལབ་རེད། ཧ་མ་སི་ག་ལ་ས་ད་གང་ལྟར་དཔེར་ན་ད་ལྟ་གི་དུས་ཚོད་ད་ང་ཚོ་ཨི་ཟི་རལ་གྱི་མི་མང་དཀྱུས་མ་ཕལ་ཆེར་140་ཙམ་ད་རུང་ཡང་ཁོང་ཚོ་ཕེ་ད་གྷ་ཟ་ནང་ལ་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཧ་མ་སི་ངོས་ནས་ག་རེ་ཆ་རྐྱེན་ག་རེ་ཟེར་ན་ཨ་ནི་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་རྦད་དེ་གྷ་ཟ་ནང་བཙན་འཛུལ་བྱས་ཏེ་རྦད་དེ་མཚམས་བཞག་ཡ། ཨ་ནི་དེའི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་འདྲ་ཟིན་རྒྱུ་པེ་ལི་སི་ཐན་གྱི་མི་མང་མང་ཆེ་བ་ད་ཚང་མ་སླེབས་པ་ན་ཨ་ནི་དེའི་སྐབས་སུ་140་ཚང་མ་སླེབས་དགོས་ཟེར་དེ་འདྲ་གང་ལྟར་ཕེ་ཆ་རྐྱེན་ཅིག་ད་ལྟ་ད་ཧ་མ་སི་ངོས་ནས་གང་ལྟར་ཅིག་བཏིང་གི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ད་ལྟའི་ཆར་གང་ལྟར་ད་ཕྱོགས་གཉིས་ཀྱི་སྐད་ཆ་ད་ཁ་སང་ཉི་མ་ལ་ཟེར་ཡང་འགོ་ནས་སྐད་ཆ་འདྲ་བཤད་གྲོས་མོལ་བྱས་ཅིག་ད་ཡང་དམག་མཚམས་བཞག་ཡ་དང་ཕར་ཚུར་ད་མི་བྱེད་ལེན་བྱེད་ལེན་ཅིག་ད་ད་ལྟ་དེ་ལ་ཏིས་གང་ལྟར་ཁག་པོ་རོ་གང་ལྟར་ཅིག་ཆགས་བསྡད་ཤག་བ། ཨ་ནི་ད་དེ་མཉམ་ད་ལྟའི་ཆར་དཔེར་ན་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་དེ་ག་རེ་ལབ་ཟེར་ན་ད་ང་ཚོ་ཁ་ཟེར་ན་དེ་ད་ལྟ་ཨི་ཟི་རལ་གྱི་མི་མང་ག་ལ་གང་འཚམ་ད་རུང་ཡང་ཕེ་གྷ་ཟ་ནང་ཅིག་ལྷག་བསྡད་རེད་བ། འོ་དེ་ཚོ་ནང་ནས་མི་ག་ལ་གང་འཚམ་ཅིག་ག་པར་ཡིན་མིན་ད་ལྟ་ཧ་མ་སི་ཁོ་རང་ཚོ་ཡང་མགོ་ཚོས་ཡས་མ་རེད། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་10་པའི་ཚེས་7་གྱི་ཉིན་ལ་ད་ལྟ་ང་ཚོ་ཕེ་ཨི་ཟི་རལ་གྱི་མི་མང་དཀྱུས་མ་ཟིན་མཁན་དེ་ཧ་མ་སི་ལབ་མཁན་དེ་ཚོགས་པ་དེ་དེ་གཅིག་པོ་ཙམ་རེད་མི་འདུག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཕེ་གྷ་ཟ་གི་ནང་ལ་ཡང་དེ་རིང་ང་ཚོ་པེ་ལི་སི་ཐན་གྱི་དེར་ད་དམག་མི་ཚོགས་པ་ལ་ད་དེ་རིང་ཡང་དྲག་སྤྱོད་པ་སོགས་མང་པོ་ཞེ་པོ་ཅིག་འདུག་དཔེར་ན་ང་ཚོ་པེ་ལི་སི་ཐན་ཨི་སི་ལ་མིག་ཇི་ཧཱད་ལབ་མཁན་དེ་མང་པོ་འདུག་འོ་ཁོང་ཚོ་ཡང་ཁ་ཤས་དེ་རིང་ཟིན་དེ་ཟེར། འོ་དེ་འདྲ་དཀྱུས་མ་ཅིག་ད་ད་ང་ཚོ་ད་དེ་ཆར་ཧ་མ་སི་གི་ནས་ཚང་མ་སླེབས་ཐོག་ལ་ཁོང་ཚོ་ལ་ད་དཔེ་དེ་རིང་གདམ་ག་མེད་སོང་ཡང་མིན་ན་གང་ཁོང་ཚོ་ཡང་དཔེ་དེ་ད་ག་པར་ཡིན་མིན་ཧ་གོ་གི་ཡིན་མིན་དེ་འདྲ་ད་གནས་ཚུལ་ཅིག་གང་ལྟར་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ད་ད་ཕེ་གྷ་ཟ་ནང་ལ་ཡོད་རྒྱུ་ད་པེ་ལི་སི་ཁ་ས་དེ་ཨི་ཟི་རལ་གྱི་མི་མང་དཀྱུས་མ་ཚོ་ཡི་ད་གང་ལྟར་གནས་སྟངས་ད་དེ་ད་ཛ་དྲག་པོ་ཅིག་གང་ལྟར་ད་གནས་ཡོད་སོང་དེ་འདྲ་གང་ལྟར་ད་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་དེ་ད་ང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་འདྲ་བོ་ད་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གཉིས་ཀྱི་དེ་རེད་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་ཡོད་སྐོར་ལ་ཅིག་ཆགས་བསྡད་ཡོད། འོ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གཉིས་ཀྱི་དེ་རེད་ག་ད་དམག་གི་གནས་སྟངས་དེ་ད་གནས་སྟངས་དང་འབྲེལ་ཡོད་དོན་ད་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་དུས་ང་ཚོ་འགྱུར་བ་གལ་ཆེ་རོ་ཅིག་ག་རེ་འདྲ་བོ་ཅིག་འདུག་ང་ཚོ་ཕེ་ཅིག་ལྟ་བ་ཡིན་ན་ག་ད་ད་ལྟའི་ཆར་ལ་ད་ཕེ་དེ་ག་ད་གནས་སྟངས་དེ་ཡག་པོ་ཞེ་དྲག་གི་མི་འདུག་རོ། འོ། ད་དེ་ཡང་ད་ལྟ་མདང་དགོང་དང་གི་ཁ་ས་དེ་བརྙན་ཐུང་ཅིག་ནང་བཤད་པ་ནང་ལྟར་གི་ད་ད་ལན་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་མཐའ་མའི་གང་ལྟར་ད་ དམག་དེ་ག་ད་མཐའ་མའི་རྒྱལ་ཁ་དེ་ག་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཐོབ་པའི་དེ་རེད་ད། ཉེན་ཁ་ཞིག་འདུག་ཟེར་མཁན་སྐད་ཆ་ཞིག་བཤད་ཡོད་པ། འོ་འདི་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཕའི་གནས་སྟངས་དེ་འདྲ་བོ་ཞིག་གང་ལྟར་ཅིག་སྒང་ལ་བསྡད་ཤག་རེད་བ། ད་བལྟས་པ་ན་ད་ལྟའི་ཆར་ཕའི་དང་པོ་དེ་གང་ལྟར་ཕའི་ར་ཤི་ཡའི་ངོས་ནས་དེ་རེད་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་དེ་གང་ལྟར་ད་མུ་མཐུད་ཨ་ནི་མུ་མཐུད་ཙམ་པ་ཉི་མ་ཉི་མ་གང་ལྟར་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་ད་ལྟའི་ཆར་ཕའི་དམག་ས་གི་ནང་ལ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་དེ་འཛིང་ཉེན་ཤུགས་ཆེ་རུ་བཏང་ཡ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ད་ཨ་དིབ་ཀ་དེ་ཚོ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཐག་ཆོད་ཅིག་བསྐོར་བྱས་ནས་ཕའི་ད་ཅིག་གང་ལྟར་ད་སྒོ་ནས་དེ་ཟ་ཡ་དེ་རེད་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་གང་ལྟར་ཕའི་དམག་ས་དང་ཨ་ནི་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ལ་ཕའི་ད་དེ་སི་ད་གནས་སྟངས་དེ་གང་ལྟར་ཛ་དྲག་པོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་གནས་སྟངས་དེ་ཛ་དྲག་པོ་ཆགས་ལ་དེ་ཅིག་དཔེར་ན་དེ་ན་མདང་དགོང་དུ་བ་ད་ང་ཚོ་དེ་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གསར་ཁང་ཞིག་གི་ངོས་ནས་དེ་རེད། ད་ང་ཚོ་ནེ་ཊོ་གི་ད་ལྟ་འགོ་ཁྲིད་མཐོ་ཤོས་ད་ཡེན་སི་ཊོལ་ཊེན་བྷག་ལ་དེ་གང་ལྟར་ད་བཅར་འདྲི་ཞིག་བྱས་རེད་བ། འོ་དེ་གི་བཅར་འདྲི་དེ་ནང་ལ་དེ་ད་ཡེན་སི་ཊོལ་ཊེན་བྷག་གི་ངོས་ནས་དེ་རེད། ད་ར་ཡུག་གི་དམག་འཐབ་དང་འབྲེལ་ཡོད་དེ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་རེད་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ནེ་ཊོ་གི་ཚོགས་མི་དང་ཡང་མིན་ད་ལྟ་ཡུ་རོབ་ཡང་མིན་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ལྟར་ད་ཡུཀ་རེན་ནས་ཚུར་དེ་རེད། ད་དེ་གནས་ཚུལ་གང་ལྟར་ཐབས་སྐྱོ་བོ་ཡང་མིན་དེ་གང་ལྟར་གནས་ཚུལ་གང་ལྟར་ཞེད་སྣང་ཚ་བོ་ཞིག་ཡོང་གི་ཡོད་པ། གང་ལྟར་ད་སྒུག་བསྡད་ཡོད་རེད་ཟེར། དེ་འདྲ་བོ་ཞིག་གང་ལྟར་ཡོང་གི་རེད་ཟེར་བ། འོ་དེ་ལ་བྱེད་པའི་གང་ཚོ་ཡོད་ད་གྲ་སྒྲིག་ཅིག་བྱེད་དགོས་རེད་ད་ཟེར་གང་ལྟར་ཕའི་སྐད་ཆ་བཤད་ཤག་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་ཕའི་དམག་ས་ཡི་ནང་ལ་ཡུཀ་རེན་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མིན་གང་ལྟར་ཕའི་ནང་ལ་ཏིག་ད་ར་ཤི་ཡ་གང་ལྟར་ད་རྒྱལ་ཁ་ཞིག་ཐོབ་པའི་གང་ལྟར་དེ་ཕའི་ད་ཉེན་ཁ་ཞིག་ཡོད་ཟེར་བ། དེ་རེད་གང་ལྟར་ཕའི་ཁོ་རང་གི་ད་འགྲེལ་བཤད་ཞིག་དང་དེ་རེད་གང་ལྟར་ཕའི་ཅིག་བསམ་ཚུལ་བཤད་འདུག་བ། ད་ཅི་ད་འདི་གི་བསམ་ཚུལ་དེ་མཉམ་དུ་ད་ཁོ་རང་རྦད་དེ་དྲ་རྒྱ་བོ་ད་གལ་བཤད་མ་རེད། ད་ལྟ་ཅི་ལ་གནས་ཚུལ་སྡུག་པོ་ག་རེ་ག་རེ་ཡོང་གི་རེད། ཡང་ཡོང་གི་ཡོད་གནས་ག་ཚུགས་ག་ལ་ད་གལ་བཤད་ཡ་མ་རེད། དེ་ཡིན་ན་ཁོ་རང་གི་དེ་འདྲའི་གང་ལྟར་ཕའི་དེ་འདྲའི་གི་གང་ལྟར་ཟུར་ཙམ་ཅིག་བཤད་སྐབས་སུ་ད་གང་ལྟར་ཕའི་ཏིག་གང་ལྟར་ད་ཞེད་སྣང་ཚ་བོ་ཞིག་ཡོང་གི་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་རེད་བ། ད་དེ་ཉིན་པར་དེ་རིང་ཁོ་རང་གལ་ཆེ་བོ་ཞིག་ག་རེ་བཤད་ཟེར་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་ཕའི་དེ་ཡིན་གཅིག་མཁན་ཅིག་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡི་སྐབས་སུ་ད་ཡུཀ་རེན་ལ་དེ་རེད་ད་གནས་ཚུལ་ཡག་པོ་ཡོང་གི་སྐབས་སུ་ཙམ་མ་ཡིན་པ་ད་གང་ལྟར་ཕམ་ཁ་ཡོང་གི་སྐབས་སུ་ཨ་ནི་དཀའ་ངལ་འཕྲད་ཡི་སྐབས་སུ་ད་གང་ལྟར་རྒྱབ་སྐྱོར་དེ་གཅིག་པ་གཅིག་རྐྱང་བྱེད་དགོས་རེད་ད་ཟེར་དེ་རེད་གང་ལྟར་ཁོ་རང་གིས་ད་དེ་སྐད་ཆ་བཤད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟ་དེ་ཚོ་ལ་ཕའི་ཡུཀ་རེན་དམག་ས་ནང་དཀའ་ངལ་འཕྲད་ད་ནི་ཕའི་དེ་གང་ལྟར་ཕམ་ཁ་དུ་ར་ཡི་སྐབས་སུ་ཡང་ནུབ་ཕྱོགས་རྒྱལ་ཁབ་ཏུ་དེ་སེམས་ཤུགས་ཆག་ཡ་ར་ད་དེ་ཕའི་དེ་ད་ཆོག་སེམས་སྡུག་ལ་དེ་འདྲ་ཡ་མེད་བཏང་ཤེས་ན་ཁོ་ཏག་ཏག་མ་བསྡད་ནས་ཤོར་བ། འོ་དེ་འདྲ་གི་གནད་འགག་ཅིག་ལ་ཤིག་ཅིག་ད་དེ་ཚོ་ལ་ནེ་ཊོ་གི་ནས་དེ་རེད་ད་འགོ་ཁྲིད་དེ་གི་ནས་དེ་རེད་སྐད་ཆ་རེ་བཤད་འདུག་བ། ད་དེ་སྐད་ཆ་བཤད་དེ་ཡང་ད་གནད་འགག་ཐུག་ས་ཞིག་ད་དེ་འདྲ་དེང་སང་ཉེ་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡང་དེ་ར་ཤི་ཡའི་དམག་མི་ཏིག་ཙམ་ད་མང་དུ་བཏང་རྒྱུ་རོགས་ཅིག་གང་ལྟར་ཆ་ཤར་བ། ད་དེ་གི་དམག་མི་ཡང་མང་དུ་བཏང་སྟེ་ད་ཡུཀ་རེན་ནང་ལ་དམག་མི་བཏང་རྒྱུ་དེ་མང་རུ་བཏང་སྟེ་ཡང་དེ་ར་ཤི་ཡའི་ཁོ་རང་ཁྱེར་ཡོང་ནས་དམག་མི་མང་རུ་བཏང་དེ་ངས་ཤི་ད་གསལ་བོ་གང་ལྟར་ཅིག་གོ་ཚིག་མ་སོར་བ། ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ཕལ་ཆེར་ད་ཡུཀ་རེན་ནང་བཏང་རྒྱུ་དམག་མི་དེ་འདྲ་ཡིན་ཟེར་བ། ད་དེ་ག་རེ་ཟེར་ད་དེ་རེད་ཤག་དམག་མི་100000ནས་ད་ལྟ་ཕལ་ཆེར་དམག་མི་10070000འདུག་བ། ཨ་ནི་དེ་ནས་ཡ་ད་དམག་མི་ས་ཡ་1.3ལ་གང་ལྟར་ད་མང་རུ་བཏང་ཡིན་མིན་དེ་ག་ད་ཕའི་ག་ད་ཁྲིམས་ཀྱི་ཟུར་ཡམ་དེ་རེད། དེ་གི་ཁྲིམས་ད་པུ་ཏིན་གྱིས་ནས་གང་ལྟར་མཚན་རྟགས་ཅིག་བརྒྱབ་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕའི་ནང་ལ་འཐབ་ཇུས་དང་ཨ་ནི་དམག་ཇུས་དེ་གང་ལྟར་གསར་བ་ཞིག་ཇེ་ཆེ་ཆེ་གང་ལྟར་ཅིག་གཏིང་གི་རེད་བ། ཨ་ནི་དེ་གཏིང་ངའི་གནད་འགག་དེ་གང་ལྟར་ད་ལྟ་ཚིག་ལ་ད་པེ་ལི་སི་ཐན་དང་ཨི་ཟི་རལ་གྱི་རྙོག་དྲ་དེ་ལ་བརྟེན་བྱས་གང་ལྟར་ཁོང་ཚོ་ལ་གོ་སྐབས་ཅིག་རྒྱ་ཆེ་རྒྱ་རག་རོགས། ད་དེ་རྦད་དེ་ང་ཚོ་བཤད་མ་དགོས་རེད། གང་ལྟར་རག་རོགས་བ། འོ་དེ་གང་ལྟར་གོ་སྐབས་དེ་ཁོང་ཚོ་རྦད་དེ་ཡག་པོ་ཞེ་བོ་ཅིག་ཟིན་མེད་དེ་ཡག་པོ་ཞེ་བོ་ཅིག་གང་ལྟར་བེད་སྤྱོད་བཏང་ཡ་དེ་རེད་ཐབས་ཤེས་བྱེད་རོགས་བ། འོ་དེ་འདྲ་དཀྱིལ་མ་ཅིག་གང་ལྟར་ད་ལྟའི་ཆ་ལ་རྦད་ད་གང་ལྟར་ད། དེ་འདྲ་འདྲ་ཅིག་རྒྱ་ཆེ་ཆེ་རུ་བ། ད་དེ་ཡིན་ནས་ག་ད་པུ་ཏིན་ཡིན་ན་རེད། ད་ང་ད་ར་ཤི་ཡའི་འཆར་གཞི་དེ་ད་ང་རང་གི་ལྟ་བ་ན་ག་ད་དེ་རེད་ཤག་ད་པེ་ལི་སི་ཐན་ད་ང་ཚོ་ག་རེ་ཟ་དེ་ད་ཨི་ཟི་རལ་གྱི་རྙོག་དྲ་དེ་མ་རྫོགས་བར་དུ་ག་ད་ཕའི་ག་ད་ཁོང་ཚོ་ཡི་ད་ཕའི་རྒྱལ་ཁ་ཞིག་ལེན་དགོས་འདུག་ཡང་མ་ག་ད་ཕའི་ཁོང་ཚོ་ཡི་ད་ཅིག་འཆར་གཞི་འདྲ་ཞིག་བཏིང་རུ་བ། ཨ་ནི་དེ་གི་རྗེས་ད་ག་ད་ཨི་ཟི་རལ་ད་ག་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ད་མཇུག་སྒྲིལ་བ་ན་ག་ད་དེ་ནས་ག་ད་ཡུཀ་རེན་ད་ཡུཀ་རེན་རྒྱབ་སྐྱོར་བྱས་ནས་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ག་ད་ཕར་ར་ཤི་ཡ་ལ་དཀའ་ངལ་ཞིག་སྤྲད་མ་ཐུབ་བ། ཡང་མ་ན་ག་ད་ར་ཤི་ཡ་ལ་ག་ད་ཕར་ག་ད་ཁ་ལོ། ག་ད་མགོ་ནས་དེར་ག་ད་རྙོག་དྲ་ཅིག་བསླངས་མ་ཐུབ་ར་ཅིག་ག་ད་བཟོ་ཡ་ད་དེ་ཆ་ལ་ད་ར་ཤི་ཡ་བྱེད་ཀྱི་མེད་རེད་བསམ། ད་དེ་ང་རང་གི་ད་ག་ད་ལྟ་སྟངས་འདྲ་བོ་ཅིག་རེད་ཤག་ར་བ། དེ་ལྡོག་ཕྱོགས་ནས་ག་ད་ད་ལྟ་གི་ལྟ་བ་ན་ག་ད་ད་ལྟ་གི་གནས་སྟངས་ལྟ་བ་ན་ད་ང་ཚོ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ད་ང་ཚོ་ས་གཞི་ག་ནས་རྒྱ་སྐྱེད་ག་ནས་ཕལ་ཆེར་20%ད་20་ལ་ནི་ད་དེ་མང་དྲགས་ནས་18%་19%་100ཁོ་ཚོས་ད་ཧ་ད་ཅིག་ས་དེ་རེད་བ། ད་དེ་ན་ས་ཆ་དེ་ཚོ་མང་ཆེ་ག་ད་ས་ཆ་གལ་ཆེ་ཤོས་ཆགས་ཏེ། ད་དཔེར་ན་དང་པོ་ད་ང་ཚོ་པའི་ད་ལྟ་དེ་ལུ་ཧན་སི་དང་ཌོ་ནེ་སི་ད་སྔོན་མ་འདི་ཚོ་དེ་ས་རེད། ག་ད་དེ་ཚོ་དེ་བཟོ་གྲྭ་གི་དེ་རེད་ས་ཆ་གལ་ཆེ་ཤོས་ཆགས་རེད་བ། ད་དེ་ལས་ཡང་གལ་ཆེ་དེ་ང་ཚོ་ད་ཨ་ཛོབ་མཚོ་དང་ཨ་ནི་ད་མཚོ་ནག་པོ་འགྲམ་ལ་རྒྱུ་དེ་ར་ཤི་ཡ་ག་ཚོད་ཡུཀ་རེན་ས་ཆ་གལ་ཆེ་མང་པོ་ཞེ་པོ་ཅིག་ད་ར་ཤི་ཡའི་ས་དེ་ཡོད། དཔེར་ན་ད་ང་ཚོ་དེ་ད་དེ་ཌོ་ནེ་སི་ནང་ལ་ཡོད་རྒྱུ་ད་མ་རི་ཡ་པུ་ལ་ཉེ་གི་གྲོང་ཁྱེར་དེ་གཅིག་རེད། ད་དེ་ག་རེ་ཟེར་ང་ཚོ་དེ་ཛ་ཕོ་རི་ཤི་ཡ་ནང་ལ་ཡོད་རྒྱུ་ད་མེ་ལི་ཊོ་པོལ་དེ་གྲོང་ཁྱེར་གལ་ཆེ་ར་དེ་ཚོ་རྦད་དེ་མཚོ་འགྲམ་ལ་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་དེ་ཁེར་སོང་གི་ས་ཆ་ག་ལ་གང་འཚམ་ཅིག་ཟིན་དེ་ཚོ་ཅན་ག་ད་དེ་ཁི་རི་མི་ཡ་དེ་མང་ཆེ་བ་ཅིག་ག་ད་ར་ཤི་ཡ་འོག་ལ་སླེབས་ཚར་བ། ད་དེ་ཚོ་ཅན་ད་ང་ཚོ་ད་ཡུཀ་རེན་གྱི་གྲུ་ཁ་དང་ཡང་དེར་ཡུཀ་རེན་གྱི་གྲོང་ཁྱེར་ད་ཨོ་ཏི་ས་ཙམ་ཅིག་མ་གཏོགས་ད་དེའི་འགྲམ་ལ་རྒྱུ་མང་ཆེ་བ་ཅིག་ག་ད་ར་ཤི་ཡ་འོག་ལ་ཤོར་བསྡད་རེད་བ། འོ་དེ་ས་ཆ་དེ་ག་ད་ས་ཁུལ་ཆགས་སྟངས་གང་ནས་ཡིན་ནའང་རེད། ཡང་མ་ག་ད་དམག་གི་ད་དེར་ང་ཚོ་འཐབ་ཇུས་རང་བཞིན་ག་ནས་ཡིན་ན་རེད། ག་ད་ཕར་ཚུར་ ཚོང་འབྲེལ་དང་གང་ཅི་ཐད་འདི་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་གང་ལྟར་ད་ར་ཤི་ཡས་ངོས་ནས་ཡུཀ་རེན་ཚང་མ་ཟ་ཐུབ་ཀྱི་མེད། གང་ལྟར་དེ་ཚོ་ཚང་མ་ཅིག་ཟ། དེ་ཚོ་ཚང་མ་གང་ལྟར་ཕར་ར་ཤི་ཡ་ལ་རྦད་དེ་ད་མཐིལ་ནས་མེད་བཅུག་ཨ་ནི་དེ་ནི་གང་ལྟར་ཡུཀ་རེན་དང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་གང་ལྟར་ཚུར་ར་ཤི་ཡ་ལ་གང་ལྟར་དཀའ་ངལ་སྤྲད་མ་ཐུབ་པ་ཅིག་བཟོས་པ་ན་དེ་དཔེ་གྱོང་རེད་བ། ད་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་ལ་རེད་བ། ཨ་ནི་ད་གང་ལྟར་དེ་འདྲའི་གི་ད་གང་ལྟར་ཐབས་ཇུས་དང་དེ་འདྲའི་གང་ལྟར་འཆར་གཞི་ག་རེ་ཞིག་ལ་ད་ར་ཤི་ཡའི་ངོས་ནས་ཕལ་ཆེར་བཏིང་གི་མ་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་གི་རྗེས་ནས་གང་ལྟར་ད་ཡུཀ་རེན་དེའང་ཕར་ད་ནེ་ཊོ་ལ་འཛུལ་བ་ན་ཞེ་དྲག་སེ་གལ་ཆེ་ཡས་མེད་བ། ད་གང་ལྟར་ར་ཤི་ཡ་ལ་རྒྱལ་ད་གང་ལྟར་པུ་ཏིན་ལ་རྒྱལ་ད་རག་ཚར་བ། ད་གང་ལྟར་རྦད་དེ་ཞེ་པོ་ཅིག་གང་ལྟར་ཁོས་ཟ་ཚར་རེད། ཟ་ཡས་ད་ངས་ལབ་ན་འོ་ན་ས་ཁུལ་ཞེ་པོ་གལ་ཆེན་ཟ་རེད་བ། འོ་དེ་འདྲའི་གང་ལྟར་ད་ཕར་གང་ལྟར་ད་འགྱུར་བ་ཞིག་ཡོང་གི་མེད་རེད་བསམ་རེད་བ། ཨ་ནི་ད་དེ་གི་དེ་རེད་འགྱུར་བ་ཞིག་ཡོང་གི་ཡོད་པའི་དེ་རེད། གང་ལྟར་ཚོད་དཔག་དེ་ད་ཁ་སང་དུ་ད་མཁས་དབང་ཁ་ཤས་ཀྱིས་ད་ཕྱི་ས་རེད་བ། ད་དེ་ཚོ་ད་དེ་ཁོང་ཚོ་གི་ནང་རྦད་དེ་ད་དེ་གི་ད་རྒྱལ་ཁ་ཐོབ་སྟངས་དེ་ལ་ང་ཚོ་ད་འགྲེལ་བཤད་དེ་ག་རེ་རྒྱག་ས་དེ་ལ་ང་ཚོ་ugly victory ལབ་རེད། Ugly victory ལབ་སྐབས་སུ་གདོང་ཉེ་བོ་གི་རྒྱལ་ཁ་ཞིག་ཐོབ་རེད་ལབ་རེད། ད་དེ་རྒྱལ་ཁ་དེ་པུ་ཏིན་ལ་ཐོབ་ལ་རེད་བ། ད་གདོང་ཉེ་བོ་རྒྱལ་ཁ་ལབ་ཡི་སྐབས་སུ་ད་དོ་རྒྱལ་ཁ་ཞིག་ཐོབ་ཡིན་ན་རྒྱལ་ཁ་དེ་གདོང་ཉེ་བོ་ཆགས་རེད། གདོང་ཉེ་བོ་ཆགས་སམ་ད་དེ་ག་རེ་ཟེར་ད་ད་སྔོན་མ་ཉིན་ལ་2022 ཕྱི་ཟླ་2པའི་ཚེས་24ཉིན་དེ་ལ་པུ་ཏིན་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་སྐབས་སུ་ད་རྦད་དེ་དཔེ་དམིགས་ཡུལ་ཞེ་པོ་དང་འཆར་གཞི་ཞེ་པོ་དང་རྦད་དེ་ད་དེ་ལ་རེ་བ་ཞེ་པོ་ཡོད་རེད། རྦད་དེ་ཡུཀ་རེན་ཚང་མ་ཟ་ཡི་འཆར་གཞི་དེ་སླེབས་རེད། ད་དེ་སྐབས་སུ་ཡུཀ་རེན་ཤར་དང་ལྷོ་ཙམ་མ་ཡིན་རྦད་དེ་རྒྱལ་ས་ཀིབ་ཡང་ཟ་ག་སླེབས་རེད་བ། འོ་དེ་སྐབས་སུ་འཆར་གཞི་དེ་ཞེ་པོ་ན་ཡོད་དེ་འདྲ་གི་རྒྱལ་ཁ་ད་ཐོབ་ཡ་མ་རེད། ཡང་ད་དེ་རྒྱལ་ཁ་ཐོབ་དུས་ཐོབ་སོང་ད་དེ་ད་ཏིས་ག་ད་རྒྱལ་ཁ་གདོང་ཉེ་རེ་ག་ཐོབ་པའི་ཉེན་ཁ་ཡར་ཟེར་ད་ཁ་སང་དུ་བ་ཁོང་ཚོས་དེ་རེད་ཚོད་དཔག་བྱས་རེད་བ། འོ་དེ་ཆོག་ན་ད་ད་དེ་ཆ་དེ་འདྲའི་ག་ད་ཉེན་ཁ་འདྲ་ཞིག་ག་ད་སླེབས་འདུག་བ། ད་ཡང་དེ་ཉེན་ཁ་ཡོད་བ་ནང་ད་ཡང་དེ་འདྲ་བ་ཞིག་ཏག་ཏག་འགྲོ་ཡི་མེད། ད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་ད་ཤེར་བ། ལགས་སོ། ད་དེ་མཉམ་དུ་ད་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་ད་དམག་དང་འབྲེལ་ཡོད་དོན་ད་ང་ད་མཐའ་མ་ད་ང་ཐུང་ཐུང་ཞིག་ག་རེ་ལབ་སྙིང་བྲོ་སོང་། ད་དེ་ད་ག་ས་ད་དེ་ད་ཁ་སང་ད་བརྙན་ཐུང་ཅིག་གི་ནང་ལ་ད་ངས་ག་རེ་ཟེར་དེ་ད་དེ་ད་མཐའ་མའི་རྒྱལ་ཁ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཐོབ་ས་རེད་ལབ་ནས་དེ་རིང་ག་ད་མི་ངས་ཅིག་སྐད་ཆ་ཅིག་གང་ལྟར་བཤད་ཡིན་བ། འོ་དེ་བཤད་པ་ལ་བརྟེན་ཅིག་ད་ལྟ་ངས་བརྙན་ཐུང་ཟེར་མཁན་དང་ད་ལྟ་ངས་བརྙན་ཐུང་ནམ་རྒྱུན་ལྟ་མཁན་མང་པོ་ཞེ་པོ་ཅིག་ད་མཆན་མང་པོ་ཞེ་པོ་ཅིག་བྲིས་ཤག་རེད་བ། ཨ་ནི་ད་མཆན་པའི་ཁ་ཤས་ད་ཁ་ལོ་འདུག་སེ་ད་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་འདུག་སེ་རྦད་དེ་ད་གནས་ཚུལ་ཡག་པོ་མ་རེད་བཤད་ཏོག་ཏོག་ཡིན་ན་རེད། ཡང་མིན་ཁ་ཤས་ཀྱིས་ནས་ད་རྦད་དེ་འདུག་སེ་ངས་འུར་རྒྱག་གི་ཡོད་བཟོ་འདྲ། ཡང་ངས་འདུག་སེ་ཕྱོགས་ཞེན་བྱེད་ཀྱི་ཡོད་བཟོ་འདྲ། ད་མང་པོ་དེ་ཚོ་ད་གལ་ད་མི་འདུག་རེད་བ། ད་གང་ལྟར་དེ་འདྲ་ལབ་མཁན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་ཤག་རེད་བ། འོ་དེ་ཚོ་ལ་ད་ངས་ཕར་ལན་གྱི་བཟོ་འདྲ་ད་ལན་ད་འདྲི་མ་ཤེས་ག་ན་ངས་འགྲེལ་བཤད་བཟོ་འདྲ་ག་རེ་རྒྱག་ཡིན་ན་ཟེར། ད་དེ་ན་ད་ངས་ཁ་སང་སྐད་ཆ་བཤད་རྒྱུ་དེ་དེ་འདྲ་རྦད་དེ་ཡོང་གི་རེད་ད་ཟེར་ནས་དེ་འདྲ་ལབ་ཀྱི་ཡོད་མ་རེད། རེད་བ། ཨ་ནི་ད་དེ་བྱུང་ཚར་རེད་དང་དེ་ལབ་ཀྱི་ཡོད་མ། ད་འདི་ཁ་སང་ད་ཁ་སང་ད་མཆན་བྲིས་མཁན་ཁ་ཤས་ཀྱིས་ན་ད་དེ་རྦད་དེ་བྱུང་ཚར་རྒྱུ་རེད་དེ་མཆན་བྲིས་འདུག་རོ། འོ་དེ་འདྲ་སོང་ད་དེ་འདྲ་དེ་གཅིག་པ་གཅིག་རྐྱང་ཡོང་གི་རེད་ལབ་ཀྱི་ཡོད་མ་རེད། ད་དེ་འདྲ་ཡང་རྦད་དེ་བྱུང་གི་རེད་ཟེར་གཏན་འཁེལ་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ངས་ཁ་སང་སྐད་ཆ་བཤད་དེ་ངས་ག་རེ་བཤད་རེད་ཟེར། ད་དེ་གང་ལྟར་ད་ལྟ་རང་གི་དཔེ་དམག་ས་དང་དེ་རིགས་ཀྱི་གནས་སྟངས་ཅིག་ལ་གཞིགས་བྱས་ད་ང་ཚོ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན། ཨ་ནི་ད་དེ་ལས་གལ་ཆེ་ད་ང་ཚོ་དམག་དང་གཙུག་ལག་ཉམས་ཞིབ་བྱེད་མཁན་ཁ་ཤས་དེ་རིགས་གང་ལྟར་ད་ང་ཚོ་ཚོད་བགམ་དུ་ནི་ག་ད་བས་ཁོ་ཚོས་ད་ཅིག་ད་ཁ་ལོ་ཞིབ་འཇུག་བྱེད་རྒྱུ་དེར་ག་ད་ཁ་ལོ་ད་སྙན་ཐོ་འདྲ་ཞིག་ག་ད་ཅིག་བསྟན་ཡོད་རེད་བ། འོ་དེ་གི་མ་བཤད་རྒྱུ་མེད་དོ། ཡང་རྦད་དེ་འདི་འདྲ་གཅིག་པ་ཅིག་ཡོང་གི་རེད་གལ་ལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་ཚོ་སྒང་ལ་རྦད་དེ་ཞེ་པོ་སེམས་ཁྲལ་བྱེད་ན་ཞེ་པོ་ཅིག་རྦད་དེ་ཁ་ལོ་ང་ཚོ་ད་ཅིག་རྦད་དེ་མ་སྐྱིད་པ་དེ་རེད་གལ་ཆེ་གལ་སྲིད་ཡ་གི་མ་སོང་རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་ད་ངས་ད་ཁ་ལོ་ད་ཉི་མ་ཉི་མ་ལ་ངས་གསར་འགྱུར་ཤེས་ཀྱི་རེད། ཉི་མ་ངས་སྐད་ཆ་ག་རེ་བཤད་དེ་ཚོ་མཚམས་མཚམས་ཉན་ཤེས་པ་དེར་དགོས་ཀྱི་ཡོད་རེད། ད་དཔེར་ན་མཚམས་མཚམས་གསར་བ་གསར་འགྱུར་རང་ཤེས་རེད། ཡིན་ན་མཚམས་མཚམས་གསར་འགྱུར་དེ་རེད་གལ་ཆེ་གི་མ་རེད། མཚམས་མཚམས་ད། མཁས་དབང་དང་ད་དེ་ཁ་ལོ་ད་གནས་ཚུལ་དབྱེ་ཞིབ་པ་དང་ད་དེ་འདྲ་གི་དཔྱད་པ་བྱེད་རྒྱུ་དེ་སྐད་ཆ་དེ་ངས་ཤེས་རེད་བ། འོ་དེ་འདྲ་སོང་དེ་ཚོ་ག་ལ་ཚང་མ་དབྱེ་བ་དཔྱད་ཐུབ་པ་དགོས་ཡོད་རེད། ད་ག་དུས་ན་རྦད་དེ་གཅིག་པ་ཡིན་རྒྱུ་རེད། ག་དུས་ན་རྦད་དེ་ད་ཁ་ལོ་ད་གཅིག་རྐྱང་བལྟས་མ་ཡིན་པ་རེད། མཚམས་མཚམས་ཁོ་དབྱེ་བ་དཔྱད་ཤེས་པ། མཚམས་མཚམས་ད་ཁོ་ཁ་ལོ་ང་ཚོ་དེ་ད་ག་རེ་ག་རེ་ལོགས་ཀ་ཡིན་མིན་ལྟ་ཤེས་དེ་གལ་ཆེ་ཆགས་རེད་བ། འོ་དེ་འདྲ་དཀྱིལ་མ་བྱས་ན་ཡང་ཁོ་ཁ་ལོ་ད་དེ་འདྲ་གི་ཁྲིད་ནས་ཡང་གཅིག་ལྟ་ཤེས་པ་ནི་རྒྱ་ཆེ་ཡང་ཁོ་མ་འགྲུབ་པ་ཡོང་བ་ཡིན་ན་ཡང་འདི་གང་སོ་སོ་ལ་གང་ལྟར་གལ་གང་ལྟར་ཏག་ཏག་རག་ཐུབ་པའི་དེ་རིགས་ཀྱི་ཁྱད་པར་ཅིག་གང་ལྟར་རྒྱ་ཆེ་རྒྱ་ཅིག་ཡར་སོང་རོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་མིན་ག་ད་ཁ་སང་ངས་བཤད་རྒྱུ་དེ་ཡང་རྦད་དེ་གཅིག་པ་རྐྱང་ཡོང་རྒྱུ་རེད། ད་དེ་འདྲ་བྱུང་རེད། དེ་ངས་དེ་རེད་གལ་ལབ་ཀྱི་མ་རེད་བ། འོ་དེ་ལ་ཞིག་ཀྱང་དེ་རེད་སེམས་ཁྲལ་ཡང་གལ་ཆེ་གི་གལ་ཡེ་གི་མ་རེད་ཟེར་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་དེ་རེད། ད་ང་ཚོ་དཀའ་ངལ་དང་འབྲེལ་དུ་ད་དེ་རིང་དེ་འདྲ་རོ་ཅིག་ཆགས་བསྡད་འདུག་རོ། དེ་ཅང་ད་དེ་རིང་ད་ང་མཐའ་མ་དེ་ལ་ང་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལ། ད་དེ་གང་ལྟར་ད་ཁ་ཅིག་ད་ལྟ་ངས་ད་ཡུ་ཊུབ་རེད། ད་ལྟ་གང་ལྟར་ངས་ད་གསར་འགྱུར་རེ་བཤད་བྱས་ད་གང་ལྟར་ལོ་ད་གཉིས་ཕལ་ཆེར་ད་འགྲོ་དེ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་ད་རུང་ཡང་ད་ངས་ཡུ་ཊུབ་ལ་དེ་རེད་ཚོགས་ཞུགས་བྱེད་མཁན་དེ་ད་ཞེ་དྲག་ཕར་ཡང་མི་འགྱུར་བ་ཅིག་གང་ལྟར་ཅིག་ཆགས་བསྡད་ཕྱིར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་སོ་སོ་ཅིག་བྱེད་ཐུབ་ན་ངས་དེ་ཡུ་ཊུབ་ལ་གང་ལྟར་ཚོགས་ཞུགས་དེ་མུ་མཐུད་ཅིག་བྱེད་རོགས་བྱེད་ལ་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ང་ད་འཆར་གཞི་འདྲ་བོ་ག་ལ་གང་འཚམ་ཅིག་བཏིང་དང་བཏིང་བཞིན་པའི་རང་ད་དེ་ག་རེ་ཟེར་ན་ང་ཚོ་ད་དེ། སྔོན་མ་ད་ངས་དམག་ཆེན་དང་པོ་སྐོར་ལ་གི་ད་བརྙན་ཐུང་ཅིག་ཟེར་བ་ཨ་ནི་ད་དེ་གི་རྗེས་ནས་ད་ངས་དམག་ཆེན་ད་དང་པོ་གི་ད་བརྙན་ཐུང་ད་མཇུག་མ་ད་བཟོ་ཡ་ད་དེ་འཆར་གཞི་ཅིག་བཏིང་གི་ར། ད་དེ་ག་རེ་ཟེར་ན་ངས་བརྙན་ཐུང་ཟེར་ནས་ཁ་ཤས་ང་ལ་ད་ཁ་སང་ད་རེ་བ་སྐྱེས་འདུག་བ། ཨ་ནི་ད་ཁྱེད་རང་གི་སྔོན་མ་ད་དམག་ཆེན་དང་པོའི་སྐོར་ལ་བརྙན་ཐུང་ད་ཁ་ལོ་ད་ང་ཚོ་དུམ་མཚམས་ པར་དེ་མ་སོང་དང་པོ་དེ་ཟེར་ཤམ་དེ་རྗེས་ལ་རྐང་ཞིག་ཟེར་མི་འདུག་ཁ་ཅན་ཟེར་མ་དེ་ཚོ་ཅིག་བཟོ་ཐུབ་ན་ཡག་པོ་འདུག་ལབ་ནས་དེ་འདྲ་ཁ་སང་ད་བསམ་ཚུལ་ཞིག་དེ་འདྲ་རེ་སྐུལ་ཞིག་ནས་ད་བྱུང་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་རང་དེ་སྐོར་ལ་ད་བཟོ་ཡ་ཐབས་ཤེས་ཅིག་ད་དེ་ཆ་ལ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ནི་ཚང་མ་ངོས་ནས་ཚོགས་ཞུགས་བྱས་དེ་ཅིག་བྱེད་ཐུབ་ན་ཡང་ཡག་པོ་འདྲ་ཅིག་གང་འདྲ་ཅིག་འདུག་སོང་བ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ནས། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།